ཨ་ཡ་ལ། ད་ཁ་སང་ང་ཚོ་འདི་ནས་མ་ག་རེ་བྱེད་རེད། ཆད་པ་བཞེངས་སྟངས་ཀྱི་རེད་བ། ད་ཆད་ཐོ་བཞེངས་སྟངས། དེ་ནས་སྐྱེ་འཆི་དྲུང་གཞི། དེ་ནས་མ་ག་རེ་རེད། ནང་ཆོས་ཞིང་ལས། དེ་ནས་ག་རེ་སྔོན་འགྲོ་ཆད་ཐོ་ཞིང་ལས། སྔོན་འགྲོ་གཏོར་མ་ཕུལ། ད་བདག་གཞན་ཆད་པ་ཞིང་ལས། དེ་མགོ་ལས་ར། ཨ་ཡ། ད་ཨོ་ཧྲེ་ཏྲེ་འོ་ཏྲེ་ཏང་ན་ཧོང་པེ་ཟེར། ད་བདག་གཞན་ཆད་པ་ཞིང་ལས་དེ་ར། ཆད་པ་ཞིང་ལས་དེ་འགྲོ་ཚར་རེད་ཁྱེར་དགོས། འགྲོ་ཚར་སོང་། ད་རང་ཉིད་ཉེས་བྱས་ཤེས་བྱའི་བཤགས་ཉིད་མ་ཟེར། ད་རྡོ་སོལ་སྒོམ་བཟླས་འདས་ན། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་དེ་ཧ་གོ་སོང་། ད་དཔེར་ན། ཕྱག་དང་ཨ་ཧོང་ལས་སེམས་ནི་ག་རེ་བདག་གཞན་ཆད་པ་ཞིང་ལས་དེ་ཚར་ད། དེ་ཚར་ན་ད་དཔེར་ན་རྡོ་སོལ་སྒོམ་བཟླས་འདས་པ་ཡིན་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་དེ་འདས་པ་ཡིན་ན་ག་རེ་རྡོ་རྗེ་དེ་གྲུབ་ཕར་བཞག་ན་འགྲིག་རེད། དེ་བར་གྱི་རྡོ་དྲིལ་ལས་ཀ་ཏིག་ཙམ་ཡོད་མ་རེད། ག་རེ་ཟེར་ན་རྡོ་སོལ་སྒོམ་བཟླས་མ་འདས། དེ་ནས་ཡིག་བརྒྱ་དེ་འདས་འགྲོ། ད་གལ་སྲིད་རྡོ་སོལ་སྒོམ་བཟླས་དེ་མ་འདས་ན། རང་ཉིད་ཉེས་བྱས་ཤེས་བྱའི་བཤགས་ཉིད་པ་གསལ་བའི་ཐུགས་ཀ་ཟེར་འདུག་ག་འོ་དེ་ནས་མར་འགྲོ་བ་རེད། ད་ང་ཚོ་རྡོ་སོལ་སྒོམ་བཟླས་འདས་པའི་གཞི་ཆགས་བྱས། ད་རང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སེམས་ཅན་ཐམས་ཅད་བདག་གིར་འགྲོ། བྱང་ཆུབ་གནས་ལ་འགོད་པར། བྱང་ཆུབ་སེམས་ནི་ཡང་དག་བཤད། དེ་ཚར་སོང་དེ་འདས། དེ་ཚར་སོང་དེ་འདི་ནི་ག་རེ་རང་གི་སྤྱི་བོར་པཾ་ལས་པདྨ་དང་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་ལས་རྡོ་རྗེ་དཀར་པོ་རྩེ་ལྔ་པ་ལྟེ་བ། དེ་ལས་འོད་འཕྲོས་འདས་དབྱིངས་སུ་གྱུར་པ་ལས་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས་ཀྱིས་རྡོ་རྗེ་དང་དྲིལ་བུ་འཛིན་པ། གཡོན་རྡོ་རྗེ་སྙིང་མ་དཀར་པོ་ཞལ་གཅིག་ཕྱག་གཉིས་དྲིལ་བུ་འཛིན་པ། སྙིང་ག་བ་དར་གྱི་ན་བཟའ་དང་རིན་པོ་ཆེའི་རྒྱན་སྣ་ཚོགས་པས་སྤྲས་པ། ཡབ་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ། དེའི་ཐུགས་ཀར་ཟླ་བའི་སྟེང་དུ་ཧཱུྃ་ཡིག་དཀར་པོ་དེ་ལས་རང་འདྲའི་ཞེས་པ་ཤིང་སྒྲ་གཉིས་སུ་མེད་པའི་ལྷ་ཡི་ཐུགས་ཀར་དབང་ལ་ཤིང་སྒྲ་དེ་བཞིན་པ་ཐམས་ཅད་འདིར་མངོན་པ། ཞེས་གསོལ་བ་འདེབས་པ། དེ་རྣམས་ཡེ་ཤེས་བདུད་རྩི་གང་བུམ་དུ་དབང་ས་བ་དེ་ནི་ཨ་བྷི་གྷན་དྷ་སེམས་དཔའ་ཞེས་དབང་བསྐུར་ཀུན་གཞི་བདུད་རྩི་གང་མི་ཤིགས། བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་བདག་གཞན་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་དང་དམ་རྫས་ཉམས་ཆག་ཐམས་ཅད་ཞལ་དམ་རྫས་སུ་ཞེས་གསོལ་བ་བཏབ་པས་ཐུགས་ཀའི་འོད་ལས་འོད་ཟེར་འཕྲོས། སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱངས། སངས་རྒྱས་སྲས་བཅས་ལ་མཉེས་པའི་མཆོད་པ་ཕུལ། དེ་རྣམས་ཀྱི་ཡོན་ཏན་ཐམས་ཅད་འོད་ཀྱི་རྣམ་པ་འདི་ནི་ཐུགས་ཀའི་ཧཱུྃ་ལ་ཐིམ་པས་གཟི་བརྗིད་དང་མཐུ་སྟོབས་ཕུན་སུམ་ཚོགས་པར་གྱུར། ད་དེ་ག་རེ་ཟེར་ན། ཡི་གེ་བརྒྱ་པ་དེ་རེད། ཤི་ད་ཀུ་རུ་རྡོ་སོལ་སྒོམ་བཟླས་ཀྱི་ནི་མ་བསམ་བློ་བཏང་ད་ཚང་མ་ཡོད་རེད་རོ། ད་ཡི་གེ་བརྒྱ་པ་དེ་ག་རེ་ཚར་ག་ཚོད་འདོན་ཟེར་ན། ཚར་21ཡིན་འདོན། ཚར་21ག་རེ་བྱས་ནས་འདོན་དགོས་ཟེར་ད་དེ་རེད། ཚར་21འདོན་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོའི་རྩ་ལྟུང་གི་འཕེལ་ཁ་དེ་ཚོ་ཡར་འགོག་ཆེད་དུ་རེད། དེ་མ་གཏོགས་ང་ཚོ་དཔེ་ཆ་ནི་དེ་རིང་སྡིག་པ་གཅིག་བྱས་ན་སང་ཉིན་ད་གཉིས། དེ་ནི་ཡར་ཡར་འཕར་དགོས་པ། འོ་དེ་འཕེལ་ཁ་དེ་འདྲ་བྱ་བའི་ཆེད་དུ་རེད། ད་ཡིན་ན་ག་རེ་འབུམ་ཕྲག་གཅིག་འདོན་པ་ཡིན་ན་ག་རེ་ལས་རེད། འབུམ་ཕྲག་གཅིག་འདོན་ན་རྩ་ལྟུང་གི་ད་དྲི་མ་དེ་ཚོ་མ་ལུས་པ་དག་གི་རེད། ད་ནང་བཞིན་དེར་ཡི་གེ་བཅུ་པའི་ཆོ་ག་བཞིན། 20 རྩ་ནི་རེ་རེ་འདོན། སྟོང་གསུམ་བྱིན་གྱིས་བརླབས་ནས་འཕེལ་བར་ནི་མི་འགྱུར་ཞེས། དྲུག་པ་བཅུ་ན་ཅི་བྱེད་པའི་ཐུན་མཚམས་སུ་ནི་ཤེས་པར་བྱ། ཁ་ཚོན་ཞུ་ཚར་ཡིན་པ། རྡོ་སོལ་སྒོམ་བཟླས་དང་། ད་ནི་སྔགས་ཟློས་དེ་ཚོ་ག་རེ་ཐུན་དང་ཐུན་མཚམས་ལ་འདོན་ཡ་རེད། ཅི་ད་ད་ལྟ་དེ་བར་དུ་དེ་མ་འདོན་ན་ཆོ་ག་ཆད་ཉེས་པ་ཟེར་ཡོད་མ་རེད། ཡིན་ན་ང་ཚོ་ལས་དང་པོ་ལ་བསོད་ནམས་དང་དེ་འདྲའི་ག་རེ་ཚོགས་བསགས་སྒྲིབ་སྦྱང་བྱེད་ཀྱི་ནི་དེ་འདོན་ན་ཡག་ཡོད་རེད། ད་གང་ལྟར་ན། ཐུན་མཚམས་སུ་ནི་ཞེས་དྲུག་པ་བཅུ་ནི་ཐུན་མཚམས་སུ་ནི་འབུམ་ཕྲག་བཅུ་ནི་འདོན་གྱུར་ན་རྣམ་པར་དག་པའི་བདག་ཉིད་འགྱུར། ད་འབུམ་ཕྲག་གཅིག་འདོན་པ་ཡིན་ན་ག་རེ་རྩ་ལྟུང་གི་དྲི་མ་དེ་ཚོ་དག་འགྲོ་རེད། ད་ཤེས་ཀྱི་དེ་རེད། ནང་བཞིན་རྩ་ལྟུང་གི་དྲི་མ་དག་དེ་ལ་ག་རེ་བྱེད་དགོས་རེད། ཡང་ན་བླ་མའི་ས་ནས་དབང་ཞུ་བ། ཡང་ན་ག་རེ་སོ་སོ་གི་བདག་འཇུག་ལེན། ཡང་ན་རྡོ་རྗེ་སེམས་དཔའི་གི་སྒོམ་བཟླས་སྒོ་ལས་ཡིག་བརྒྱ་དེ་རིང་འབུམ་དེ་ལས་འདོན་ཡ་དེ་ཟེར་གི་རེད། འོ་དེ་རེད། ད་ལས་ཤོག་ཤོག་ཅིག་དེ་བྱེད། ད་ཡི་གེ་བརྒྱ་པ་དེ་ནི་འདོན་ག་ད་གཅིག་པ་གཅིག་ནས་ཁ་ཚོན་ཞུ་བ་དེ་གཅིག་པ་རེད། ད་དེ་ཚོ་མ་འདོན་ཡོང་དུས་སོ་སོ་གི་གཙོ་བོ་གྱུར་པའི་གི་ག་རེ་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་འདོན་ངེས་པ་བྱེད་ཤོག་དེ་གི་འདི་དེ་འདྲ་བྱེད་པ་ཡིན་ན་དེ་དང་མཉམ་གྱི་སྐོར་ཕན་འབྱུང་སྐོར་ད་སྔགས་ཀྱི་ད་ཤེས་ཀྱི་འདྲ་པོ་དེར་ད་རོ། ད་ཡི་གེ་ཡིག་བརྒྱ་འདི་ནི་ཨོཾ་བཛྲ་སཏྭ་སོ་སོ་དབང་རྫས་འདྲ་པོ་བྱས་ནས་དེ་གཞན་པ་སེམས་ཅན་ཐམས་ཅད་དེ་ནི་གང་ག་གི་འདོན་གྱི་མོས་པ་བྱེད་ཤོག་འོ་དེ་འདོན་མོས་པ་བྱེད་པ་བྱས་ན་ག་རེ་རེད། དེ་གི་ད་བསོད་ནམས་དེ་འབྱུང་གི་རེད། ད་ག་འདྲ་ཡིན་ན་སོ་སོ་སྒྲིབ་སྦྱང་རོ། འོ་ད་དེ་རེད། ད་ལས་ཤོག་ཤོག་ཅིག་དེ་བྱེད། ད་ངོ་མང་པོ་བཤད་དུས་ད་ཡོང་ཡོང་བ་རོ། ད་ཤེས་སྟངས་གཙོ་བོ་ཤེས་རེད་ད་གི་རེད་རོ། ད་འདི་སྐོར་ས་ཅི་མ་བསྡུ་བ་ཤེས་དགོས་ད། ད་དུས་ཕྱིན་ནས་ནན་གྱིས་མ་ཡིག་བརྒྱ་དེ་མ་བསྡུ་ནི་ཧ་ཧོ་ས་དེ་ནས་མ་བསྡུ་གི་རེད། ཧ་ཧོ་བྷ་ག་ཝེ་སརྦ་ཏ་ཐཱ་ག་ཏ་བཛྲ་མ་མི་མི་ས་མི་ཛི་བྷ་མ་ཧཱ་ས་མ་ཡ་ས་ཏྭ་ཨ་ཧཱུྃ་ཕཊ་21འདི། ད་དེ་འདི་ཟེར་ན་བདག་ནི་མི་ཤེས་རྨོངས་པ་ཡིས། དམ་ཚིག་ལས་ནི་འགལ་བྱས་ཉེས། བླ་མ་མགོན་པོ་ཤུགས་འཛིན་གྱིས། གཙོ་བོའི་རྡོ་རྗེ་འཛིན་པ་དང་། ཐུགས་རྗེ་ཆེན་པོས་འགྲོ་བའི་ཚོགས་ལ་བདག་བྱིན་གྱིས། རྡོ་རྗེ་སེམས་དཔའི་ཞལ་ནས་རེ་གཅིག་པུ། ཁྱེད་ཀྱི་སྡིག་སྒྲིབ་དང་དམ་ཚིག་ཉམས་ཆག་ཐམས་ཅད་ཞལ་གྱིས་དག་གོ་ཞེས་གསུངས་ནས་རང་ལ་ཐིམ་པས་རང་གི་སྒོ་གསུམ་དང་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་དབྱེར་མི་ཕྱེད་པར་གྱུར། ད་རང་ཉིད་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ། ད་འཇིགས་བྱེད་ག་རེ་རེད། ད་ཆོ་ག་དངོས་གཞི་དེ་དེ་ནས་འགོ་བཙུགས་དགོས། ད་ག་རེ་རེད་ཟེར་བ་དེ་རེད་ཟེར་ན། དཔེར་ན་ང་ཚོ་འཛམ་བུ་གླིང་པའི་མི་ལྔ་ཞིག་ཁམས་དྲུག་འདུས་པ་ཅིག་ཤི་བ་ལ་ག་རེ་རེད། ཁོ་ལ་བསོད་ནམས་ཀྱི་ཚོགས་ཀྱི་རྒྱབ་རྟེན་དགོས་རེད་བ། འོ་དེ་ནང་བཞིན་ནི་བསོད་ནམས་ཚོགས་དེ་ནི་བསགས་པ་ཅིག་རེད། ད་རང་ཉིད་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་གསལ་བའི་ཐུགས་ཀ་ཟེར་འདི་ག་རེ་རེད་ཟེར་ན། གསལ་བའི་ཐུགས་ཀ་ད་སོ་སོ་རྡོ་རྗེ་འཇིགས་བྱེད་ད་ད་ལྟ་དཔའ་བོ་གཅིག་པ་ནི་ཡ་རྐྱང་རེད་བ། འོ་དེ་འདྲའི་བསམ་བློ་བཏང་ནས་དེ་གི་ཐུགས་ཀ་ལ་ག་རེ་རེད། སྣ་ཚོགས་པདྨ་ལབ་འདུག་སྣ་ཚོགས་པདྨ་དེ་ག་རེ་གི་མཚན་ལྡན་རེད་ཟེར་ན། དཔེར་ན་ང་ཚོ་ རྩ་དབུ་མ་གི་ག་རེ་རྩ་མདུད་དེ་ཚོ་ཚད་ལྡན་རེད། སྣ་ཚོགས་པད་མ་དང་ད་དེ་ག་ཉི་མའི་དེ་ཉི་མའི་གདན་དེ་ག་རེ་ཟེར་ན་ང་ཚོ་ད་ལྟ་ག་རེ་མི་ཤིགས་པའི་ཐིག་ལེ་སྐར་མ་གཉིས་ཡོད་རེད། འོ་དེ་གི་ཚད་ལྡན་རེད། དེ་འདྲ་གི་མི་ཤིགས་པའི་ཐིག་ལེ་དེ་དང་ཡི་གེ་ཧཱུྃ་ཡིག་དེ་བཅད་ཡ་དེ་ག་རེ་ཧཱུྃ་ཡིག་གྱེན་འགྲེང་ཟེར་ཡར་ལངས་འདུག་དེ་འདྲ་བཅད་ཡ་དེ་ག་རེ་ཟེར་ན་ད་ལྟ་ང་ཚོ་སྨྱུག་སྲིན་ཡོད་རེད་བ། སྨྱུག་སྲིན། སྨྱུག་སྲིན་གྱི་ཚད་ལྡན་རེད། དེ་འདྲ་བའི་ཧཱུྃ་ཡིག་གྱེན་འགྲེང་བཅད་དེ་ལ་ཕར་འོད་ཟེར་ཕར་སྣ་ལྔ་ཕར་སྤྲོས་ནས་དེ་ནས་ག་རེ་ད་ཕྱོགས་བཅུ་ལ་ཕྱོགས་བཞི་མཚམས་ག་རེ་བཞི་སྟེང་འོག་གཉིས་བཞི་བཅུར་གང་ག་ལ་ཕར་སྤྲོས་ནས་ད་འཇིག་རྟེན་གྱི་ཁམས་མོས་པ་དེ་གང་ག་རེ་མོས་མོས་པ་གསལ་བ་དེ་ནས་ཕར་བྱས་ཙང་འོ་བསམ་མནོ་དུ་ཚིག་བཏང་ཡ་རེད། ད་གང་ལྟར་ད་སྐད་ཆ་སྡོམ་འདྲ་པོ་དེ་དེ་རེད། རང་ཉིད་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་གསལ་བའི་ཐུགས་ཀར་པདྨ་དང་ཉི་མ་ལ་གནས་པའི་ཧཱུྃ་གི་འོད་ཟེར་གྱིས་འཇིག་རྟེན་གྱི་ཁམས་མོས་པ་གསལ་བར་བྱེད་ཟེར་སོང་། དེ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཁྲོ་བོ་དང་རིག་པའི་ཚོགས་ཀྱིས་བསྐོར་བའི་རྡོ་རྗེ་འཇིགས་བྱེད་བླ་མ་དང་བཅས་པ་མདུན་གྱི་ནམ་མཁར་སྤྱན་དྲངས། སྤྱིར་བཏང་དེ་ནི་ག་རེ་ཚོགས་ཞིང་ཟེར་བླ་མ་སྤྱན་དྲངས་དེ་ལ་སྤྱིར་བཏང་ད་གསུམ་འདྲ་པོ་ཅིག་བཤད་དགོས། གསུམ་ག་འདྲ་བཤད་དགོས་ཟེར་ན་དཔེར་ན་ཆོས་སྐུ་རང་བཞིན་གྱི་གནས་སུ་བྱས་ནས་གཟུགས་སྐུ་རྣམ་པ་སྤྱན་དྲངས་པ། ལོངས་སྐུ་རང་བཞིན་གྱི་གནས་སུ་ནས་སྤྲུལ་སྐུ་རྣམ་པ་སྤྱན་དྲངས་པ། གནས་བྱེ་བྲག་པ་འོག་མིན་ནས་སྤྱན་དྲངས་པ་ཟེར་ན་ད་ད་ལྟ་སྐབས་སུ་བབ་པ་དེ་ག་རེ་ཟེར་ན་བླ་མའི་རིགས་བདག་གི་ཚུལ་དུ་དུ་ལ་བཞུགས་ནས་འོ་དེ་མ་སྤྱན་དྲངས་པ་དེ་ཡིན་ཟེར། ད་ནང་བཞིན་དེ་གསུང་གི་དེ་རེད་རོ། འོ་དེ་བྱས་ནས་ད་གཙོ་བོ་ད་ལྟ་དེ་ག་རེ་བྱེད་དགོས་ཟེར་ན་ད་གང་ལྟར་ཡང་ད་རྡོ་རྗེ་འཇིགས་བྱེད་གཙོ་བོ་གྱུར་པའི་གི་ད་ཚོགས་ཞིང་དེ་བསམ་བློ་བཏང་དགོས། ཚོགས་ཞིང་། ད་ནང་བཞིན་ང་ཚོ་དཔེར་ན་བཟང་ཞིང་ནས་བ་གོ་བདེ་པོ་བྱེད་འདོད་ན་ག་རེ་གདུལ་བྱའི་སྟེང་ན་རྡུལ་སྙེད་སངས་རྒྱས་ན་སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་དེ་དག་ཕྱི་རྒྱལ་ཡིན་ན་མ་ལུས་པ་ཐམས་ཅད་རྒྱལ་བ་དག་གིས་གང་བ་མིན་ཟེར་བ་དེ་ནང་བཞིན་བྱས་ན་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གང་ག་པ་གང་བ་མིན་ནི་ད་དེ་ལ་ཡ་འདི་ནང་ད་བཞིན་ད་ཁྱད་པར་བས་དེ་རོ། འོ་དེ་རེད། འོད་ཟེར་རང་གི་སྙིང་ག་དེ་གང་གི་དྲིན་གྱིས་བདེ་ཆེན་ནི་སྐད་ཅིག་གིས་ནི་ཐོབ་འགྱུར་བ་བླ་མ་རིན་ཆེན་ལྟ་བུ་ཡི་རྡོ་རྗེ་འཇིགས་བྱེད་དཔལ་ལ་འདུད། ཕྱག་འཚལ་བའི་ཡན་ལག་དེ་རེད་བ། ད་བླ་མ་བྱམས་པ་ཟུང་འཇུག་མཆོག་ཏུ་དྲག་པོ་ཆེ་དཔའ་བོ་མཆོག་གི་ཤེས་ཡོན་ཅན་གདུལ་དཀའ་འདུལ་བའི་དོན་དུ་རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ་ཚེ། ད་ཡི་དམ་རྡོ་རྗེ་འཇིགས་བྱེད་ཁོ་རང་ལ་ད་ཕྱག་ཕུལ་ཡ་དེ་རེད། ད་དེ་ནི་ག་རེ་རེད། རང་གི་སྙིང་གའི་ས་བོན་གྱི་འོད་ཟེར་ལས་བྱུང་བའི་ཙ་ཙི་ཀ་དཀར་མོ་ཕག་མོ་སྔོན་མོ་དབྱངས་ཅན་དམར་མོ་མགོ་རིལ་ལྗང་གུ་ཕྱག་ན་མཆེ་གཙིགས་སྣ་ཚོགས་པ་ཐོགས་པ་རྣམས་ཀྱིས་མཆོད་པར་བྱོས་ཟེར། ད་དེ་མགོར་ག་ལེ་བྱས་ནས་རྡོ་རྗེ་དྲིལ་བུ་དང་གི་བ་བཞག་ན་ཚུར་ལེན་དུ་ཚུར་ལེན། ད་དེ་ནི་ཨོཾ་ཧྲཱིཿ་ཏྲཱིཿ་ཧ་ཟེར་ན་དུ་ཨ་གང་རེད། ཨ་གང་བཞག་ནས་ཨོཾ་ཧྲཱིཿ་ཏྲཱིཿ་ཧ། ཨོཾ་ཧཱུྃ་ཧཱུྃ་ཧཱུྃ་བྷྱཿ། ཨོཾ་ཨེ་ཏྲ་ཏཱ་ན་ན་དུ་ཏྲ་སུ་ཏ་དྷརྨ་ཀ་ག་ག། ཨོཾ་ཀུ་མ་ར་རུ་པི་ནི་ཛ་ཛ་ཧཱུྃ་བྷྱཿ། ཨོཾ་ཧྲཱིཿ་ཧ་ཧེ་བྷྱཿ། ཨོཾ་དེ་དག་ལོ་ཙ་ན་ཝེ་ཏྲ་ཏཱ་ན་ན་མ་ཨ་ཏྲ་ཏྲ་ས་ན་ཏེ་ན་ཏེ་ཨོཾ་བཛྲ་ནི་ཏེ་ཨོཾ་བཛྲ་ཕྱག་དང་། ད་དེ་ནི་ཉིད་འདི་ཟ་རེ་ཨོཾ་ཧྲཱིཿ་ཏྲཱིཿ་ཟེར་ན་ཨ་གང་བྱེད། ཧ་ཨོཾ་ཧཱུྃ་ཧཱུྃ་བྷྱཿ་ཟེར་ན་པང་དེ་དེ། ཨོཾ་ཨེ་ཏྲ་ཏཱ་ན་དུ་ཏྲ་སུ་ཏ་དྷརྨ་ཀ་ག་ག་ཟེར་ན་དྲི་ཆབ་དེ་བྱེད། ཨོཾ་ཀུ་མ་ག་ག། ཨོཾ་ཀུ་མ་ར་རུ་པི་ནི་ཛ་ཛ་ད་མེ་ཏོག་བྱེད། ཨོཾ་ཧྲཱིཿ་ཧ་ཧེ་བྷྱཿ་ཟེར་ན་དེ་ཀ་བདུག་སྤོས་བྱེད། ཨོཾ་དེ་དག་ལོ་ཙ་ན་ཝེ་ཏྲ་ཏཱ་ན་ན་མ་ཨ་ཏྲ་ཏྲ་ཧ་ས་ན་ཏེ་ན་དེ་དག་ཟེར་ན་ཨ་ལོ་ཀེ། ད་མཆོད་མེ་དེ་བྱེད། དེ་ཨོཾ་བཛྲ་ནི་ཏེ་ཨོཾ་བཛྲ་ཕྱག་དང་། འོ་དེ་དེར། ད་དེ་ག་རེ་ལས་ཚོགས་ཞིང་ལས་ང་ཚོ་གི་ཕྱག་རྒྱ་བྱེད་དགོས། ཡིན་ན་བསྟན་བཅོས་གྲྭ་ཚང་དེ་ལས་ཕྱག་རྒྱ་བྱེད་དགོས་ས་མ་རེད། སྤྱིར་བཏང་དེ་ཨ་ཤེས་རབ་རྒྱ་མཚོ་གི་བཤད་རན་དེ་འདྲ་འདུག་ཚོགས་ཞིང་མཆོད་པ་དངོས་སུ་བསྒྲིགས་ཡོད་ན་དེ་འདྲའི་ཕྱག་རྒྱ་བྱས་ན་འགྲིག་གི་རེད། ཡིན་ན་ང་ཚོས་ད་གང་ལྟར་ཡིན་ན་ད་ཚོགས་ཞིང་མགོ་ལ་བདག་གཞན་མཆོད་པ་ཞིག་བྱས་ན་བྱ་དགོས་ད་དེ་འདྲའི་གི་བསམ་བློ་བཏང་དགོས་ན་ག་འདྲ་ཡིན་ན་མི་ཤེས་རེད་བ། ཡིན་ན་ཕྱག་རྒྱ་བྱེད་དགོས་ད། འདི་ས་རེད་པས། ངོ་བསྟན་བཅོས་གྲྭ་ཚང་ཡིན་ན་ཕྱག་རྒྱ་བྱེད་དགོས་ས་མ་རེད། འཇིགས་མེད་ཀྱིས་ན་ད་ཕྱག་རྒྱ་བྱེད་རེད། འདི་ས་རེད་བ། འོ་ད་དེ་ག་རེ་རེད། མཆོད་པ་ཕུལ་དགོས་རེད་ད་འདི་ས། སྤྱིར་བཏང་ད་ལྟ་དེ་ང་ཚོས་དེ་འདྲའི་ཕྱག་རྒྱ་བྱེད་བསྡད་པ་དེ། སྔགས་རིམ་ཆེན་པོ་ནི་ཕྱག་རྒྱ་གི་དེ་ནི་མང་ཤེས་རྒྱུ་ཅིག་འདུག་བ། དེ་ད་དེ་གཉིས་གཉིས་ཐིག་མ་རེད། དྲི་བ་ཅིག་མི་འདུག་ས་ཅིག་ག་རེ་རྗེ་རིན་པོ་ཆེ་དེ་མ་རེད་པས་ལབ་རོ། དེ་མ་རེད། ག་རེ་རྗེ་རིན་པོ་ཆེ་ད་ལྟ་ང་ཚོ་ད་ལྟ་ཕྱག་རྒྱ་བྱས་ཏེ་ག་པ་དང་མཐུན་པ་རེད་ཟེར་ན། བདེ་མཆོག་གི་ཆེ་འབྲིང་། བདེ་མཆོག་ཆེ་འབྲིང་དེ་མཛད་པ་པོ་སུ་རེད། ཨོ་རྗེ་རིན་པོ་ཆེ་རེད་བ། ཨོ་བདེ་མཆོག་གི་ཆེ་འབྲིང་དེ་ཀུན་ཕྱག་རྒྱ་དེ་ད་ལྟ་ང་ཚོ་བྱེད་ཡ་དེ། ཨོ་དེ་ཏག་ཏག་འགྲོ་དགོས་ད་ཁོ་རང་གི་ཕྱག་རྒྱ་གི་འཕྲོས། སྔགས་རིམ་ཆེན་མོ་དེ་ཏོག་ཙམ་འགྲོ་དགོས། ད་ནང་གི་མི་ཚོས་ག་རེ་གསུང་གི་ག་རེ་ཡོད་ཟེར་ན། སྔགས་རྩོམ་དང་ཕྱི་རྩོམ་གཉིས་ཤེས་ན་ཕྱི་རྩོམ་དེ་དག་པ་བརྩི་དགོས་རེད་བ། འོ་དེ་སོང་ཙང་ད་ལྟ་བདེ་མཆོག་གི་ཆེ་འབྲིང་ཡོད་ཟེར་དེ་ད་ཕྱི་རྩོམ་ཡིན་ཟེར། སྔགས་རིམ་ཆེན་པོ་དེ་སྔགས་རྩོམ་ཡིན་ཟེར་འདུག་བ། དེ་འདྲའི་ཞིག་ནས་ཁྱད་པར་འདྲ་ཡིན་ས་རེད། མ་གཏོགས་ཁྱོད་ཚོས་སྔགས་རིམ་ཆེན་པོ་འདི་སང་ཉིན་དོ་སྣང་བྱས་ནས་དེ་ག་འདྲ་རེད་ཅེས་ཅིག་དྲིས་ན་ད་ལྟ་གི་བྱེད་སྟངས་དེ་ཏག་ཏག་རང་འགྲོ་གི་མ་རེད་ད། རོ། བདེ་མཆོག་གི་ཆེ་འབྲིང་ཡོད། བདེ་མཆོག་ཆེ་འབྲིང་། འོ་དུ་ནང་ད་དེ་ཏག་ཏག་འགྲོ་གི་མ་རེད། དེ་བྱས་ཀྱོ། འོ་དེ་ཚོ། མ་གཏོང་ལམ་སང་ཨེ་དེ་རེད་མི་འདུག་ད་མཛུབ་མོ་མ་བཙུགས་མ་གཏོགས་ས། སོང་ཙང་སྐུ་ཚེ་ཞུ་ཡ་ད་དེ་ཚོ་མ་རེད་དེ། འོ་ད་དེ་འདྲི་ས་རེད་བ། ད་ད་ལྟ་ཕྱག་རྒྱ་དེ་འདྲི་ས་རེད། ད་ཁོ་ཏིས་ཀ་ལི་ཁ་ཅིག་རོ། ཨོཾ་ཧྲཱིཿ་ཏྲཱིཿ་ཧ། ཨོཾ་ཧཱུྃ་ཧཱུྃ་བྷྱཿ། ཨོཾ་ཨེ་ཏྲ་ཏཱ་ན་ན་དུ་ཏྲ་སུ་ཏ་དྷརྨ་ཀ་ག་ག། ཨོཾ་ཀུ་མ་ར་རུ་པི་ནི་ཛ་ཛ་ཧཱུྃ་བྷྱཿ། ཨོཾ་ཧྲཱིཿ་ཧ་ཧེ་བྷྱཿ། ཨོཾ་དེ་དག་ལོ་ཙ་ན་ཝེ་ཏྲ་ཏཱ་ན་ན་མ་ཨ་ཏྲ་ཏྲ་ཧ་ས་ན་ཏེ་ན་དེ་དག་ཡེ་སོ། ཨོཾ་བཛྲ་ནི་ཏེ་ཨོཾ་བཛྲ་ཤཱནྟ་ཨཱཿཧཱུྃ། ད་གང་ལྟར་ནས་དེ་འཕྲོས། ད་འདིའི་པར་ནང་ནས་བཤགས་པ་བྱས་ཟེར། ད་དེ་ནས་མ་ག་རེ་རེད། རྡོ་རྗེ་དེ་འཕྲོས་པ་ག་ལེ་བ་བཞག་འདིའི་པར་ནང་ནས་བཤགས་པ་བྱ། ཤེས་བྱ་ཤེས་པ་ནང་ནས་ཟེར། མི་ཤེས་པ་ཡི་ཤེས། དེ་བཞིན་ཟེར་ན་རྗེས་ར་བདག་གི་དེ་རུ་ཡིན་གསུངས་ཀྱི་དཀོན་མཆོག་གསུམ་ལ་བཤགས་གསུངས། ད་དེ་ནས་མ་གང་འདི་ནང་ད་དེ་རེད་བ། རེ་རེ་ལེགས་མ་རེད་བ། དཀོན་མཆོག་གསུམ་ལ་བཤགས་གསུངས་འགྲོ། སེམས་ཅན་ཐམས་ཅད་བདག་གིས་འགྲོ། བྱང་ཆུབ་གནས་ལ་འགོད་པའི་ཕྱིར། བྱང་ཆུབ་སེམས་ནི་ཡང་དག་ཡོན་ཏན་རྒྱ་མཚོ་ཆེ་རྣམས་བདག་གིས་ལེན། ཡང་དག་རྫོགས་པའི་སངས་རྒྱས་རྣམས། དེ་སྲས་ལ་འཇུག་བཞེད་སུ། སྐུ་གསུང་ཡེ་ཤེས་ཐུགས་ཀྱི་རབ་ཏུ་དང་བའི་བསྟན་པ་རྒྱས། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས། བདག་ལ་དགོངས་པར་མཛད་དུ་གསོལ། འོ་དེ་ག་རེ་རེད། ད་གིན་ག་ལས་སུ་ཐིག་དང་ཐིག་ཚད་པ་ལས་འདས་ན་འགྲིག་རེད། སྤྱིར་བཏང་དེ་མ་འདས་ན་ཆོ་ག་ཅིག་ཉེས་པ་ཡོད་མ་རེད་ཟེར་སྐད་ཆ་དེ་ངས་ག་རེ་བཤད་དགོས་ཟེར་ན། སང་ཁྱེད་རྣམ་པ་ཚོ་ད་ལས་རུང་འདི་འདྲ་བཏང་ནས་ད་ལྟ་ག་རེ་གང་ནས། མདོ་སེམས་དགོངས་འགྲེལ་དེ་དང་དེ་ཚོ་འདས་མ་དགོས་པ་ཐིག་གཉིས་པ་གསུམ་པ་དེ་འདས་མ་དགོས་པ་ཡོད་རེད། དེ་གི་ཕན་གི་དེ་མ་གཏོགས་ག་རེ་ད་དེ་འདས་མ་སོང་དེ་ཆེ་མི་འགྲོ་བསམ་དྲན་རོགས། འོ་དེ་བྱས་ཙང་ཐིག་དང་ཐིག་ཚད་པ་ལ་འདས་ཆོག་ནང་བཞིན་ཤང་ལེ་ག་རེ་བྱེད་རེད། ཐིག་དང་པོ་ལ་འདས་ནས་ཐིག་ཐ་མ་དེ་ཚོ་ལ་ད་མདོ་སེམས་དགོངས་འགྲེལ་འདི་དེ་ཚོ་འདས་མི་འདུག་རོ། འོ་དེ་རེད་བྱས་ཙང་། འོ་ཡ། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས། བདག་ལ་དགོངས་པར་མཛད་དུ་གསོལ། བདག་མི་ཤེས་རྡོ་རྗེ། ད་ནང་བཞིན་ཡོངས་གྲགས་དེ་ག་རེ་རེད། ད་ཕལ་ཆེར་དེ་གི་གཞི་བཞག་བྱེད་དེ་ཚར། གསང་བ་འདུས་པ་གི་གཙོ་བོ་དེ་མི་ཤེས་རྡོ་རྗེ་རེད་བ། ཐུགས་ཀྱི་དཀྱིལ་འཁོར་རེད་བ། དེ་གཞི་བཞག་བྱས་ནས་མི་ཤེས་རྡོ་རྗེ་ཚང་མ་ཁ་གཅིག་པ་ལས་དེ་ཚར། ད་དེ་བ་ལས་ན། བདག་མི་ཤེས་རྡོ་རྗེ་ཞེས་བགྱི་བ། དེང་འདི་ནས་བཟུང་ནས་ནི། བྱང་ཆུབ་སྙིང་པོ་ཅི་མཆིས་པ། ཇི་ལྟར་དེ་ཙམ་མགོན་པོ་དང་། བྱང་ཆུབ་ཏུ་ནི་བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་ཤེས་པར་བགྱི། ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་། ད་རྗེས་མའི་ག་རེ་རེད། འཇིགས་བྱེད་ལྷ་13་འདི་ན་རེད། དཔའ་བོ་གཅིག་པ་འདི་ན་རེད། སྔགས་སྡོམ་དེ་ག་རེ་རྒྱས་པ་དེ་འདི། ད་ཁ་ཤས་ཡིན་ན་བསྡུས་པ་ཡོད། རིགས་ལྔ་སྤྱི་དང་སོ་སོ་ཡི། དམ་ཚིག་སྡོམ་པ་མ་ལུས་བསྡུས་པ། འོ་དེ་རྒྱས་བསྡུས་རེད་མ། ཆོ་ག་ཆེ་ལ་ཉེས་པ་ཡིན་མ་ཡིན་ན་རྒྱས་པ་འདི་རོ། ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་། དགེ་བའི་ཆོས་ནི་བསྟན་པ་དང་། སེམས་ཅན་དེ་བཞིན་ཚུལ་ཁྲིམས་སོགས། སོ་སོར་བསྟན་པ་བདག་གིས་སྲུང་། སངས་རྒྱས་བླ་ན་མེད་པའི་དཀོན་མཆོག་གསུམ། སངས་རྒྱས་རྣལ་འབྱོར་ལས་བྱུང་བའི། སྡོམ་པ་དེ་ནི་བདག་གིས་སྲུང་། རྡོ་རྗེ་རིན་ཆེན་ཆེན་པོ་ཡི། རྡོ་རྗེ་གྲུབ་པ་ཡང་དག་ཉིད་དུ་གཟུང་བར་བགྱི། སློབ་དཔོན་དམ་ཚིག་གཟུང་བར་བགྱི། རིན་ཆེན་རིན་ཆེན་པོ། དམ་ཚིག་སྡོམ་པ་ཉིན་རེ་བཞིན་དུ་ནི་བཞི་པ། བྱང་ཆུབ་ཆེན་པོ་ལས་བྱུང་པདྨའི་རིགས་སྡོམ་པ་ལ། ཤེས་གསུང་བ་དུ་མ་ཚད། དམ་ཚིག་སོ་སོ་བར་བགྱི། ལས་རིན་ཆེན་པོ་ལ་སྡོམ་དེ་ཡང་དག་ཉིད་གསུངས་སོ། ཆེ་བའི་ལས་ཀྱིས་ནི་གཞན་སེམས་ལ་ནི་དམ་དུ་བྱེད་པའི་སེམས་ཀྱིས་འདི་བདག་སྡོམ་པ་ལ་མ་དྲངས་མ་དྲངས་ཏེ་དབུ་མ་ཞུགས་པ་ཡི། སེམས་ཅན་མྱ་ངན་འདས་ལ་འགོད། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་བདེ་བ་དང་། སེམས་ཅན་ཐམས་ཅད་འཇིག་རྟེན་གྱི་ཆོས་བརྒྱད་དང་གཟུང་འཛིན་གྱི་རྣམ་རྟོག་གིས་མི་ཤིགས་པའི་བཏང་སྙོམས་ལ་གནས་པར་བྱའོ། ད་ཞེ་སྡང་ཚོགས་ཞིང་ད་གིན་ག་རེ་རེད། ཚེ་སྤྱན་དྲངས་པ་དེ་ལ་གསུམ་ཞེས་གསུངས་རོ། ག་རེ་ལ་གསུམ། ཆོས་སྐུ་རང་བཞིན་གྱི་གནས་ཟེར་ནས་གཟུགས་སྐུ་རྣམ་པ་སྤྱན་དྲངས་པ་དང་། ལོངས་སྐུ་རང་བཞིན་གྱི་གནས་ཟེར་ནས་སྤྲུལ་སྐུ་རྣམ་པ་སྤྱན་དྲངས་པ། ད་ག་རེ་རེད། གཙོ་བོ་རིགས་བདག་གི་ཚུལ་དུ་སྤྱན་དྲངས་ནས། འོ་དེ་གསུངས་ཡོད་པ་དེ་ནི་འཇིགས་བྱེད་དེ་ག་རེ་རེད། གཙོ་བོ་རིགས་བདག་གི་བླ་མའི་རིགས་བདག་གི་ཚུལ་དུ་བཞུགས་ནས་དེ་སྤྱན་དྲངས་པ་དེ་རེད། ད་ཕར་བསྡུ་བ་དེ། ཕར་བསྡུ་བ་དེ་ལ་ག་ཚོད་ད་ཕལ་ཆེར་བཞི་འདྲ་པོ་བརྗོད་བྲིས། ད་ག་རེ། ཚོགས་ཞིང་ག་དེ་རང་གནས་སུ་གཤེགས་པ། མི་དམིགས་པ་བསྒོམ་པ། བྱིན་གྱིས་བརླབས་དེ་ནི་རང་ཉིད་ལ་བསྡུ་བ། ད་སྟོང་པ་ཉིད་བསྒོམ་པ། འོ་དེ་ནང་ནས་ད་ལྟ་སྐབས་སུ་བབ་དེ་ག་རེ་རེད། སྟོང་པ་ཉིད་བཞེངས་པ་དེ་རེད། འཇིགས་བྱེད། ཚོགས་ཞིང་པ་སྤྱན་དྲངས་རོགས། འོ་ད་དེ་རེད། ད་དེ་ནས་དབང་གསོལ་བ་ཞུ་དང་། གསང་བ་དུ་མ་གསོལ་བ་ཞུ་དང་། དབང་ཤོད་གནས་དང་སྦྱར་ན་བཛྲ་གསོལ་བ་མ། རང་དང་ཚོགས་ཞིང་གི་ལྷ་དང་དེ་དག་ལས་གཞན་པའི་ཆོས་ཐམས་ཅད་བརྟེན་ནས་བཏགས་པ་ཡིན་པས། རྟག་ཆད་ལ་སོགས་པའི་མཐའ་བརྒྱད་དང་བདག་མེད་པའི་རང་བཞིན་སྟོང་པ་ཉིད་དུ་གྱུར་ཟེར་བ། ད་དེ་ནས་མ་ད་ང་ཅི་ཡིན་ན་ག་རེ། འཆི་བ་ཆོས་སྐུ་སྐྱེ་བའི་ལམ་ཆེན་ཟེར། ད་ངས་ནི་དེ་ནས་ལ་ད། ད་དེ་ནས་སྒོམ་བྱའོ། ད་ཟ་རྒྱུ་རེད། སོང་ཙང་ད་དེ་ནས་མ་རེད། ད་ཁྱེད་རྣམ་པ་ད་ག་ཚོད་ཞིབ་ཚགས་ཡག་པོ་ཅིག་གཟིགས་ཡིན་ན་ག་པར་བལྟ་དགོས་ཟེར་ན། དང་པོ་བསྐྱེད་རིམ་ནས་བལྟ་ཤོག་ད་དེ་ནས་མ་ཐིམ་རིམ་གང་ག་ཡོད་རེད་པ། རྟགས་དང་ཐིམ་རིམ་གང་ག་ད་འོ་དེ་ནས་མང་པོ་བཤད་བསྡད་ན། ད་དེ་ཚེ་འགོར་རོ། ཞེ་དྲག་ཆ་ཕྲེང་མ་ད་ཤོག་ཤོག་ཅིག་ཤི་ན་ཐུང་ནི་ཅིག་དང་པོ་བསྐྱེད་རིམ་ནས་གཟིགས་ཤོག་དེ་ནས་མ་ཐིམ་རིམ་གང་ག་ཡོད་རེད་ད། འདི་ས་རེད་པས། འོ་དེ་ནས་མ་གང་ལྟར་ཡིན་ད། ད་སྐབས་སུ་བབ་པ་དེ་ག་རེ། སྟོང་པ་ཉིད་ལས་ད་མཉམ་པར་བཞག་ད། ད་དེ་ག་རེ་ཡིན་མིན་ག་རེ་དང་རྣམ་པ་ཐིམ་པ་རེད་ཟེར་ན། དཔེར་ན་ང་ཚོ་སྣོད་ཀྱི་འཇིག་རྟེན་ད་ཕ་སྔ་མ་དེ་ཕ་སྟོང་། སྟོང་པ་དེ་དེ་ད། ད་དཔེ་ཆ་བཞག་ན་ག་རེ། དཔེར་ན་ཁང་པ་ཅིག་རྒྱག་དགོས་ན། ཁང་པ་དེ་ས་དེ་སྒོ་རྒྱག་དགོས་ན། དང་པོ་ཁང་པ་རྙིང་པ་དེ་ཕ་བཤིག་ནས་དེ་སྒོ་ལ་ས་རྒྱག་དགོས། འོ་དེ་ནང་བཞིན་སྣོད་ཀྱི་འཇིག་རྟེན་སྔ་མ་དེ་ག་རེ་ཕ་སྟོང་སྦྱང་བྱས་ནས། དེ་སྣོད་ཀྱི་འཇིག་རྟེན་ཕྱི་མ་ཆགས་པ་ཡེ་ཤེས་བསྟན་ཡོད། འོ་དེ་བྱས་པ་བྱས་ནས་ག་རེ་སྟོང་པ་ཉིད་དེ་སྒོམ་པ་འདི་ཟེར། དེ་ལ་ནང་བཞིན་ག་རེ་ལབ་ཟེར། ཡེ་ཤེས་གསལ་བའི་སྟོང་ཉིད་སྒོམ་པ་ཟེར། ཁོ་རང་ཡེ་ཤེས་གསལ་ལབ་དགོས་རྒྱུ་མཚན་དེ་རེད། གསལ་ཟེར་ན་ད་དཔེར་ན་ག་རེ་བྱས་རེད་ཟེར། སྐབས་སུ་བབ་པ་དེ་སྟོང་པ་ཉིད་དེ་བསམ་མནོ་གཏོང་བ་དེ་རྒྱུ་མཚན་ག་རེ་རེད་ཟེར་ན། འོག་ནས་འབྱུང་བའི་ག་རེ་རེད། རྟེན་གཞལ་ཡས་ཁང་དང་བརྟེན་པ་ལྷ་སྒོམ་པ་དེ་གང་ཡེ་ཤེས་དེ་ག་རེ་རེད། སྟོང་པ་ཉིད་དེ་སྐྱེ་དགོས། དེ་ང་ལས་ཀྱི་ནི་ཁ་ཚོན་མ་སུ་ལྟ་ཚེ་བཏང་ཚོ། ཟང་ཟང་གཉིས་མེད་ཀྱི་རྣལ་འབྱོར་ཟེར་ནས་འོ་ད་ཤེས་འདོད་དེ་དེར་ད། རོ། ཟག་པ་རང་བཞིན་མེད་པ་དང་། ག་རེ་རྒྱ་ཆེ་བའི་ལྷ་ཡི་འཁོར་ལོ་ལ་སྒོམ་པ་ད་དེ་བཞིན་དུ་ཡང་མ་དེ་དང་ལྟ་ཚུལ་ཡོད་ཚུལ་ལྟ་སྟངས་རོ། དེར་ད་བཏང་ས་འདྲ་པོ་དེ། རོ། ཁ་ཚོན་ཁྱེད་རྣམ་པ་ཚོ་དེ་སུས་གསུང་བ་ད་གསུང་ཡོད་རེད་བ་ད། དཔེར་ན་ག་རེ། གོང་ནས་སྲུང་འཁོར་སྒོམ་པ་དང་འོག་ནས་རོལ་མ་འདུ་བྱེད་པ་དེ་ཚོ་ག་རེ་རེད། ད་ནི་ཤེས་བྱའི་བར་དུ་གསུམ་དང་རྣམ་པ་ཐིམ་མ་རེད་དེ། ཡིན་ན་དེ་ནི་ཡང་འདུ་བ་ཞིག་བྱེད་རེད་ཟེར་དེ་མང་པོ་ཅིག་འདུག་འོ་ད་དེ་ཚོ་ད་སྲུང་འཁོར་སྒོམ་དེ་རེད། འདི་ས་རེད། ད་ཤོད་ཤོད་དེ་རེད་ད། ད་དེ་ཚ་ཚ་ནི་ད་དེ་ནི་མོ། ད་ག་རེ་རེད། འཆི་བ་ཆོས་སྐུ་སྐྱེ་བའི་ལམ་ཆེན་རེད། ད་དེ་ནི་མ་ག་རེ་ད་ག་ལེ་ཞིག་ནི་སྣོད་ཀྱི་འཇིག་རྟེན་ཕྱི་མ་དེ་ཡར་འཆང་དགོས་རེད་བ། འོ་ད་དེ་རེད་ད། ད་དེ་ནས་ག་རེ་འབྱུང་བཞི་བྱས་ཏེ་ཡང་ལས་རླུང་གི་དཀྱིལ་འཁོར། དུ་བའི་བརྗོད་གཞི་ལྟ་བུ་རྒྱལ་མཚན་གྱིས་མཚན་པ། དེའི་སྟེང་དུ་རང་ལས་མེ་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་པ་འབར་བའི་ཕྲེང་བས་འཁྲིགས་པ། དེའི་སྟེང་དུ་བ་ལས་ཆུ་ཡི་དཀྱིལ་འཁོར་དཀར་པོ་ནོར་བུ་མཛེས། དེའི་སྟེང་དུ་ལམ་ལས་ས་ཡི་དཀྱིལ་འཁོར་སེར་པོ་ཁྲོ་ཆུ། རྡོ་རྗེས་མཚན་པའི་སྟེང་དུ་ཧཱུྃ་ལས་སྣ་ཚོགས་རྡོ་རྗེ། ད་གང་ལྟར་ཡང་ད་དེ་འདྲ་ལས་ད་ཁ་སང་ང་ཚོ་གཏོར་མ་ཅིག་བཞེངས་སོང་། གཏོར་མ་ཡིན་ན་རེད། ད་ལྟ་ཞི་རྒྱས་དབང་དྲག་གི་ལས་བཞི་གི་ཐིག་བཅའ་ཡས་ཀྱི་འདུག་ཨོ་དེ་ག་རེ་ཟེར་ན་ད་ལྟ་དེ་འབྱུང་བ་བཞི་དེ་ལ་བཞག་ནས་ད་ཁོ་བཅའ་རེད་ད། ང་ཚོ་བོད་པ་ཚོ་གི་ག་རེ། ད་ཤི་ད་ངོ་མ་ཤེས་ནས་ཁྱད་པར་དང་ཁྱད་དུ་མ་ཆོད་ཚེ་སྐད་ཆ་དེ་ངོ་ལས་ན་དོ། ནན་གྱི་ག་ལ་རེད། གཏོར་མ་དེ་བོད་པ་རང་གི་བཟོ་རྒྱུ་རེད། རྒྱ་གར་ལ་ཡོད་མ་རེད་ཟེར་གི་རེད་ད། ད་གཏོར་མ་ཕུལ་ཡ་ནི་རྒྱ་གར་ལ་ཡོད་རེད་བ། རྒྱ་གཞུང་མང་པོ་ཡོད་རེད། དེ་ཡིན་ན་གཏོར་མ་གི་དབྱིབས་དེ་བོད་པ་རང་གི་བཟོ་རྒྱུ་རེད་ཟེར་ད་ནན་གྱི་ཤེས་གི་རེད་དེ། ཡིན་ན་ཁྱད་པར་ཡོད་ཟེར་ན་ཁྱད་པར་ཡོད་མི་འདུག་ད་བསམ་བློ་བཏང་། ག་རེ་རེད། ཁྱད་པར་མེད་ཡ་དེ་ག་རེ་ཟེར་ན། སྤྱིར་བཏང་གཏོར་མ་དབྱིབས་དེ་ཟེར་གི་རེད་བ། དབྱིབས་དེ་ག་རེ་ཟེར་ན་རྒྱ་གར་ལ་མི་འདུག་ད་བསམ་བློ་དངོས་གནས་ཡག་པོ་བསམ་བློ་བཏང་བྱས་ནས་ག་རེ་འདུག་ཟེར་ན་ཆུ་གཏོར་བཏང་ཡ་ཅིག་འདུག་ཆུ་གཏོར་བཏང་ཡ་གཏོར་མ་བཏང་ཡ་འདུག་འོ་དེ་གི་གཏོར་མ་རིལ་རིལ་ཅིག་ཡོད་རེད། གཏོར་རིལ། ཁོ་དབྱིབས་རེད་བ། འོ་དེ་ཆུ་གཏོར་བཏང་ཡ་དེ་ག་དེ་བྱུང་བཞག་ཟེར་ན་ཀིང་ཀ་འོ་ཡོད་རེད་བ། ཀིང་ཀ་འོ། འོ་ཀིང་ཀ་འོ་ལ་དེ་འདྲའི་ཕྱི་དེ་དེ་འདྲའི་བྱུང་ནས་དེ་འདུག་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ལ་ཞུས་ནས་དེ་འདུག་ཟེར་ནས་ད་ལྟ་དེ་ཆུ་གཏོར་དུ་མ་མཛད་དེ་བཏང་ཡ་དེ་བྱུང་འདུག་བ། རིལ་རིལ། ད་དཔེར་ན་རྒྱ་གར་གྱི་ལ་དུ་འདྲ་པོ་ཟེར་ན་ལ་ཀྲུ་ཟེར་དེ་སེར་པོ་དེ་རེད་འདུག་ད་དེ་གང་དེ་དེ་འདུག་ད་དབྱིབས་འདྲ་པོ་དེ་རེད། ཡིན་ན་ད་ད་ལྟ་དེ་ང་ཚོ་གཏོར་མ་གི་དེ་འདྲ་ཡར་བསླངས་ནས་ད་བཟོ་ལྟ་འདྲ་པོ་དེ་བཟོ་ཡ་དེ་ག་རེ་ཟེར་ན་ད་བོད་པ་ཚོ་གི་ད་རེད་ཟེར་གི་ཡོད་རེད་ད། ད་དེ་བྱས་ནས་བྱས་ཙང་འོ་ད་དུས་བྱས་ནས་ཁ་སང་ང་ཚོ་གཏོར་མ་ཟོར་ལས་གསུམ་བཞེངས་སོང་། གཏོར་མ་ཟོར་ལས་གསུམ་དེ་ག་རེ་ཟེར་ན། གཏོར་མ་གཅིག་ལས་ཞི་རྒྱས་དབང་དྲག་ལས་བཞི་ཀ་ཚང་རེད་ཟེར་གཏོར་མ་དེ་ག་རེ་ཟེར་ན་ཁ་སང་གཏོར་མ་ཟོར་ལས་གཅིག་བཞེངས་ཡིན་པ། ཨོ་ཟོར་ལས་དེ་ལ་གཏོར་མ་དེ་ལ་ལབ། ད་ཚང་ད་ག་རེ་ཟེར་ན། དཔེར་ན་གཏོར་མ་དུ་ཟེར་ད། གཏོར་མ་དེ་བཞེངས་སྟངས་དེ་ག་རེ། ད་དཔེར་ན་གཏོར་མ་ཟོར་ལས་ཡིན་ན་དུ་ཟེར་བ་ནི་གང་ལ་དེ་ཏི་སི་ཕ་བོང་ཞིག་འོག་ལ་ཡ། ལུག་གི་རྔ་པོ། ཚང་ར། ཚང་ར་ཟེར་དགོས་ར། ད་ཕ་ཡི་སྐད་ཆ་དེ་ཡིན་ད། ད་གཞན་པ་ཞེ་དྲག་ཧ་གོ་མི་འདུག་དེ་རྟ་དེ་ཤ་བ་ཁོས་ཟེར་ནས་དེ་འདྲའི་སྒོང་སྒོ་ཆགས་ནས་དེ་ནས་ཨེ་ཧུ་ཇི་མ་དེ་ཡ་འཇོག་འོ་དེ་འདྲ་ཞིག་ནས་སྦོམ་པོ་དགོས་རེད་ཟེར། ལུག་གི་ཚང་ར་ནང་བཞིན་ཟེར་རྔ་པོ་མ་ཡིན་པ་བྱས་ནས། དེ་ལས་མ་ཏི་སི་ཕ་བོང་བྱས་དེ་ནས་ཡང་སྦོམ་རུ་སྦོམ་རུ་བྱེད་ཀྱི་རེད། དེ་བྱས་ཡོང་དུས་ག་རེ་ཐུག་དགོས་ཟེར་ན་དེ་ནི་མདའ་གང་ཆགས་དགོས་རེད་ཁོ། ཁོ་ཟོར་ལས་དེ་མ་བྱས་ཚེ་དེ་མདའ་གང་ཟེར་ན་ཧ་གོ་ཟེར་བ། གཞུ་དེ་མདའ་དེ་འོ་དེ་འདྲ་བ་དེ་ཆགས་དགོས། དེ་ག་རེ་མཚོན་དགོས་ཟེར་ན་ཞི་བ་མ་རེད། དབང་གི་མཚོན་དོན་རེད། དབང་། ཞི་རྒྱས་དབང་དྲག་བཞི་ནང་ནས་དབང་གི་མཚོན་དོན་བྱས། དེ་ནས་ནི་དེ་བཀའ་བརྒྱུད་དེ་གྲངས་ཅན་གོ་གོ་དེ་ག་རེ་མཚོན་ཟེར་ན་ཞི་བའི་གི་དེ་མཚོན་དོན་རེད་ད། ཞི་བའི་ལས་མཚན་གཞི་དེ། ད་དེ་ནས་ག་རེ་དེ་འདྲའི་རྩི་བྱེད་བ་ཤོད་ཅིག་དེ་ག་རེ་མཚོན་ཟེར་ན་དྲག་པོའི་ལས་དེ་མཚོན་རེད། དེ་ནས་ད་གིན་གཏོར་མ་དེ་དུག་ཟིན་བརྩེགས་པ་གཅིག་ཡོད་ད། བཞི་གཏོར་མ་བརྩེགས་དེ་པ་གཅིག་ཤོད་དེ་ག་རེ། གྲུ་བཞི་འདྲ་པོ་ཆགས་སོང་བ་དེ་ག་རེ་རྒྱས་པའི་ལས་མཚོན་གྱི་རེད། གཏོར་མ་གཅིག་ལ་ལས་བཞི་ཚང་ཟེར་དེ་གཏོར་མ་དེ་ག་རེ་ཟེར་ན། ཟོར་ལས་དེར་མ་གཏོར་མ་ཚང་མ་ཚང་མ་ད། འགྲིག་ས་རེད། འོ་དེ་བྱས་ནས་ང་ཚོས་ད་ལྟ་དེ་ཞི་སྲིད་ཐབས་བྱས་དེ་དེ་ད་རང་རེད། ཞི་བའི་ལས་མཚོན་དེ་དེར་ག་རེ་སྡོང་པོ་གཅིག་བཅད་དུ་འདུག་བ། གོ་གོ་ད་གོ་སྡོང་པོ་རེད་བ་ད་སྡོང་པོ། དེ་ནས་རྒྱས་པའི་ལས་ཀྱི་མཚན་གཞི་དེར་ག་རེ་གྲུ་བཞི་བཅད་དུ་འདུག་བ། འོ་ཡ། ད་དེ་ནས་ག་རེ་དབང་གི་ལས་མཚོན་དེ་དེ་མདའ་གང་བྱས་ནས་དུར་བྱས་ནས་ད་མདའ་གང་ཟེར་ནས་དེ་རེད་དཔེར་ན། དེ་མདའ་གང་རེད་འདུག་དེ། དེ་ནས་མ་བཞག་ཏུ་འདུག་འོ་དེ་འདྲ་པོ་དེ་རེད། ད་དྲག་པོའི་ལས་མཚན་གཞི་བྱས་ནས་ཟོར་སོང་བརྒྱབ་ཏུ་འདུག་འོ་ད་དེ་ལ་ཐུག་ནས་ད་གང་ད་ཕ་ལས་ད། ཁོ་ཏག་ཏག་ཡོད་རེད། དེ་ནས་མ་ད་དེ། ཡང་ལས་རླུང་གི་དཀྱིལ་འཁོར་དུ་བའི་མདོག་ཅན་གཞུ་ལྟ་བུ་རྒྱལ་མཚན་མཚན་མ་དབང་། དེ་ནས་ག་རེ། བང་ལི་ཆུ་ཡི་དཀྱིལ་འཁོར་སྐམ་པོ་ནོར་བུ་བུམ་པས་མཚན་པ་ཟེར་ནས་ག་རེ། སྡོང་པོ་དེ་ག་ག་རེ་ཞི་བ། དེ་ག་རེ། ད་མེ་དེ་ག་རེ་ཟོར་སོང་དྲག་པོ་མེ་སྲེག་པ་བྱེད་ཀྱི་རེད་བ། ད་ཤི་ན་ཁོ་རང་། དེ་ག་རེ་རྒྱས་པ་དེ་ག་རེ་ཚེ་ཚེ་སྲིད་ན་དེ་ཚེ་པ་རྒྱས་པ་བྱས་ཀྱི་འདུག་འོ་དེ་ལང་ལས་ས་ཡི་དཀྱིལ་འཁོར་སེར་པོ་གྲུ་བཞི་པ་ཟེར་འདུག་འོ་དེ་བཞིན་ནི་ཞི་རྒྱས་དབང་དྲག་གི་ལས་ཞིག་གི་ད་ཡུན་ཐང་འདྲ་པོ་ཅིག་འོ་དེ་ཟེར་དགོས་ད། གཏོར་མ་གཅིག་ལ་དེ་བཞི་ཚང་གི་རེད། ད་དེ་ནས་མ་ཤེས་ཤོག་རེད། ད་དུ་བྱས་ནས་ད་དེ་འདྲ་རེད། སྤྱིར་བཏང་ནན་གྱིས་ག་རེ་རེད་ཟེར་ན་དཀར་གཏོར་དང་དམར་གཏོར་ཟེར། ད་འཇིག་རྟེན་ཡོངས་གྲགས་ནས་ག་རེ་བཤད་དུ་ཟེར་ན། དཀར་གཏོར་དང་དམར་གཏོར་ཟེར། ཕྱི་ལུགས་ལ་ག་རེ། དཀར་ཞུ་བྱས་ན་དཀར་གཏོར། ཕྱི་ལུགས་ལ་དམར་པོ་བྱས་ན་དམར་གཏོར་ལབ་རེད་བ། འཇིག་རྟེན་ཡོངས་གྲགས་ནས་ད་ང་ཚོ་ནན་གྱིས་ཚང་མ་ཁ་དེ་ཤེས་ཀྱི་རེད། ཡིན་ན་དཀར་གཏོར་དམར་གཏོར་ཟེར་དེ་རེད་འདུག་དེ་རེད་མི་འདུག་ད་དཀར་གཏོར་དམར་གཏོར་ཟེར་དེ་དངོས་གནས་དེ་ག་རེ་རེད། ངེས་གཏན་གྱི་དཀར་གཏོར་དམར་གཏོར་དེ་ག་རེ་ཟེར་ན། དབྱིན་ཇི་གི་རྟགས་ཡིན་ད། ཝེཇ་དང་ག་རེ་ནོ་ཝེཇ། གང་ལྟར་ན་ག་རེ་ཤ་ཡོད་དང་ཤ་མེད། ཁོ་སྣང་བ་ཤིག་ཅིག་ཤིག་འདུག་ཡ། རོ། འོ་དེ་ག་འདྲ་ཤ་ཡོད་དེ་ཤ་མེད། ཤ་ཡོད་ཤ་ང་བདུད་རྩི་ང་འགྲོ་ས་གི་གཏོར་མ་དེ་ལ་ག་རེ་དམར་གཏོར། ཤ་ང་བདུད་རྩི་ང་མི་འགྲོ་ས་གཏོར་མ་དེ་ལ་ག་རེ་རེད། དཀར་གཏོར་རེད། ད་གང་ལྟར་གཏོར་མ་གང་ཞིག་ལ། ད་ཤོག་གུ་དེ་རེད་ཤག་ད་ཁྱེད་རྣམ་པ་ཚོ་ད་ཤོག་གུ་ཕར་འགྲོ་ག་ལེ་ཅིག་བསམ་བློ་བཏང་། ད་ག་རེ་རེད་ཟེར་ན་དཔེར་ན་ཤི་ལོ་ལོ་དམར་པོ་ཞུ་ན། ད་རྗེས་མའི་གི་གཞི་ཆགས་ཡིན་ད་རེད་བ། ད་རྗེས་མ་དང་འདྲ་མ་འདྲ་ཡོད་རེད་ད། རྗེས་མའི་གི་གཞི་བཞག་ན་ཤ། ཤི་ལོ་ལོ་དམར་པོ་ཡིན་ན་དམར་གཏོར་ཡིན་པས་ཁྱབ་པ་ཡོད་ཟེར་ན་ཁྱབ་པ་ཡོད་མ། ད་མུ་བཞི་འདུག་མུ་བཞི། ཤི་ལོ་ལོ་དམར་པོ་ཞུ་དམར་གཏོར་མ་ཡིན་གི་ག་རེ་བྱ་ཟེར་སྐོང་སོགས་ནང་ལོགས་ལ་ག་རེ་བྱེད་རེད། གཞི་བདག་དཀར་གཏོར་བྱེད་རེད་བ། གཞི་བདག་དཀར་གཏོར་དེ་ག་རེ་རེད། གཞི་བདག་དཀར་གཏོར་རེད་དེ་ཡིན་ན་དེ་ལ་ག་རེ་རེད། དམར་གཏོར་མ་རེད་དམར་པོ་ཞུ་ཡོད། ད་ག་རེ་རེད། ཡང་དཔེར་ན་གསང་བ་འདུས་པ་ད་རྗེས་མའི་གཞི་ཆགས་བྱས་ནས་གསང་བ་འདུས་པ་དང་བདེ་མཆོག་དེ་ཚོ་ངོ་མ་ནི་ཤ་ང་བདུད་རྩི་ང་འགྲོ་གི་རེད། ཡིན་ན་ཤི་ལོ་ག་རེ་དཀར་པོ་ཞུ་ཡོད། དཀར་ཞུ་བྱས་འགྲོ། འོ་དེ་ག་རེ་རེད། ཤ་ང་བདུད་རྩི་ང་འགྲོ་མཁན་དང་དམར་གཏོར་ཡིན་གྱི་དེར་ད། ད་དཀར་གཏོར་དང་དམར་གཏོར་གཉིས་ཀ་ཡིན་གྱི་མ་རེད། ཤི་ལོ་དམར་པོ་ཞུ་གི་ནང་ལོགས་དམར་པོ་ཡིན་གྱི་རེད་ཟེར་ཟེར་ན་དཔེར་ན་འཇིགས་བྱེད་འདྲ་པོ་བཞག་ན་འགྲིག་གི་རེད། རོ། ད་གཉིས་ཀ་མ་ཡིན་པ་དེ་ཡོད་ཡོད་པ་ད་ཤེས་མ་དགོས་ཀྱི་ས། འོ་དེ་རེད་ཤག་ད་མ་རེད་བསམ་བློ་ངོ་ནི་ཕར་བཏང་ཡིན་སྐད་ཆ་དེ་དཔེ་བདེ་པོ་བྱས་ནས་ངོ་བསམ་བློ་བཏང་ན། དེ་ལབ་དགོས་རྒྱུ་མཚན་ག་རེ། ངས་སྐད་ཆ་དེ་བཤད་དགོས་རྒྱུ་མཚན་གང་ཡིན་ཟེར་ན། རྗེས་མའི་གི་ད་ཁྱད་པར་བཞག་ནས་ཁྱད་པར་ཨང་རྟགས་དེ་འདྲ་གཅིག་སྟེང་དུ་ད་སང་ཉིན་གནངས་ཉིན། ཁྱད་པར་ཨང་རྟགས་གཅིག་སྟེང་དུ་གཏོར་མ་དེ་འདྲའི་དཀར་པོ་ཡིན་ན་ག་རེ་རེད། དཀར་པོ་ཡིན་པས་ཁྱབ་རེད། དམར་པོ་ཡིན་ན་དམར་པོ་ཡིན་ཁྱབ་རེད་མ་གཏོགས་དཀར་པོ་དང་དམར་པོ་དེ་འདྲ་ཡོད་རེད་ཟེར་ན་ཡོད་མ་རེད། ད་ལྟའི་རྗེས་མའི་ལུགས་ཟེར་ན་ཨི་ཙི་འདི་ཡོད་མ་ད། སྐད་ཆ་གོ་བདེ་པོ་དེ་འདྲ། བྱས་ཙང་ངས་དེ་ག་རེ་བཀག་དགོས་ཟེར་ན་ཁ་ཤས་ཀྱིས་གཞི་བདག་དཀར་གཏོར་དེ་ཤི་ལོ་དཀར་པོ་ཞུགས་འདུག་འོ་དེ་ཞུ་རྒྱུ་མ་རེད་ཟེར་དགོས་ད། སྐད་ཆ་དེ་འདྲ་འདྲ་པོ་དེ་གོ་སོང་། འོ་ད་དེ་རེད་ད། ད་གང་ལྟར་ཡིན་ན་སྐོང་སོགས་ཀྱི་གཏོར་མ་ཡིན་ན་དཔེ་ཆ་སྐོང་སོགས་གཏོར་མ་འདྲ་བྱས་ན་འཇིགས་བྱེད་མགོན་པོ་ཆོས་རྒྱལ་ལྷ་མོ་རྣམ་སྲས། ད་དེ་ཡིན་ག་ཅིག་རེད་བ། དེ་གའི་སྔོན་འགྲོ་ཞིང་འགྲོ་ཐུན་མོང་གཏོར་མ་གཅིག་དེ་ནས་ག་རེ་མཁའ་འགྲོ་ཞིང་འགྲོ་གཅིག་གཞི་བདག་དཀར་གཏོར་གཅིག་དེ་ཚོ་ཚང་མ་ག་རེ་དམར་པོ་རེད། མ་གཏོགས་དཀར་པོ་ཡོད་མ་རེད། ཁོ་ལྟ་བདེ་པོ་ཞུ་དགོས་རེད་ད། སྐད་ཆ་དྲན་མ་རེད་ཡ། ད་དང་པོ་དེ་དམར་པོ་ཡིན་ན་ཚང་མ་དམར་པོ་རེད་ད། གཅིག་དེ་དཀར་པོ་ཡིན་ན་ཚང་མ་དཀར་པོ་རེད་ད། ད་གོ་བདེ་པོ་བརྡ་སྤྲད་པའི་སྐད་ཆ་རེད་ད། རེད་གི་མིན་མི་ཤེས། རེད་ར། འོ་དེ་འདྲ་བཞིན་ད་གང་ལྟར་ལ་དུག་ཙི་རེད། ད་ངོ་ད་ལྟ་དེ་ག་རེ་སྐད་ཆ་བཤད་ཡོད་ཟེར་ན་ད་འབྱུང་བཞིའི་དཀྱིལ་འཁོར་དེ་ནས་མ་ཤེས་ནས་འོ་ད་དེ་རེད། ད་འབྱུང་བཞིའི་དཀྱིལ་འཁོར་དེ་ག་རེ་རེད། སྣོད་ཀྱི་འཇིག་རྟེན་ཕྱི་མ་ཆགས་པ། འོ་ཕྱི་བསྟན་པ་ད་དེ་ནས་ཡང་ག་ལེ་བྱས་ནས་ཡང་ཆགས་ཡོད་ད། ད་དེ་ཚར་ཚར་ནས་ག་རེ་བྱེད་དགོས་རེད། ད་ངོ་ཚོ་དཔེ་བྱས་ན་ས་ཆ་དེ་གང་ག་མ་བཟོ་ཚར་ད་དེ་ས་ཁང་པ་བྱེད་ཐུབ་ཏུ་སྐྱིད་པ་རེད་འདུག་ཁང་པ་གང་ག་མ་བཟོ་ཚར་མི་ཚོ་ལས་ཁུངས་ཆེ་ཡ་དེ་ག་རེ་བྱེད་དགོས། དང་པོ་ལྕགས་རི་བསྐོར་ཐུབ་ཀྱི་འདུག་རོ། ལྕགས་རི་གཅིག་ཡིས་བསྐོར་ནས་དེ་བཞིན་ནི་ནང་ལོགས་ཁང་པ་ལས་ཐུབ་ཀྱི་འདུག་འོ་དེ་ནང་བཞིན་བྱས་ནས་ད་དེ་ནས་ག་རེ་ས་མ། ད་འཇིག་རྟེན་དཔེ་བཞག་དགོས་རེད་ད། ཅི་ད་འཇིག་རྟེན་དཔེ་བཞག་ན་ཧ་གོ། ད་ཁ་ཤས་ཧ་མ་གོ་ནས་དཔེ་མང་པོ་ཞིབ་པོ་བཞག་དྲན་དགོས་རེད་དེ། ག་རེ་ལབ་རེད། འཇིག་རྟེན་གྱི་མཐུན་འཇུག་གི་རིམ་པ་དང་མ་ལྡན་ན་སྔགས་མ་ཡིན་ཟེར། སྔགས་ཡིན་མིན་ཡང་ག་རེ་ད་ནི་འཇིག་རྟེན་མཐུན་འཇུག་གི་རིམ་པ་ནས་འགྲོ་ཐུབ་དགོས་ཟེར། འོ་འཇིག་རྟེན་མཐུན་འཇུག་གི་རིམ་པ་ནས་འགྲོ་ཐུབ་ན་སྔགས་རེད། འཇིག་རྟེན་མཐུན་འཇུག་གི་རིམ་པ་ནས་འགྲོ་མ་ཐུབ་ན་སྔགས་མ་རེད་ཟེར། འོ་དེ་འདྲ་གསུངས་ཡོད་ད་ཤེས་དང་རོ། ད་དེ་ད་ཟེར་ཞིག་འོ་ད། ད་དེ་བཞིན་ནི་ས་གཞི་དེ་མ་བསྟན་ཏེ་ད་ག་ནས་ར་སྒོ་དགོངས་ད་ར་སྒོ། ད་དེ་ནས་མ་འདུག་ཧཱུྃ་ལས་སྣ་ཚོགས་རྡོ་རྗེ་ལྟེ་བ་ལ་ཧཱུྃ་གིས་མཚན་པ། དེ་ལས་འོད་ཟེར་འོག་ཏུ་འཕྲོས་པའི་རྡོ་རྗེ་ས་གཞི། ལོགས་སུ་འཕྲོས་པའི་རྡོ་རྗེ་ར་བ། སྟེང་དུ་འཕྲོས་པའི་རྡོ་རྗེ་སྒོ། ཀུན་གྱི་དབུས་ར་བའི་སྟེང་རྡོ་རྗེ་བླ་རེ་སྟེ། ཐམས་ཅད་ཀྱང་རྡོ་རྗེ་འབར་བའི་རང་བཞིན་བང་མཛོད་མེད་པ། གཏུམ་པོ་གཅིག་ཏུ་གྱུར་པའི་ཤེས་རབ་དང་བསྐལ་པ་འཇིག་པའི་མེ་ལྟ་བུའི་ཁ་དོག་སྣ་ལྔ་མོས་པ་ཤུགས་ཀྱིས་འཕྲོ་བར་གྱུར་ཟེར་འདུག་ག་འོ་དེ་ག་རེ་དགོངས་ཟེར་ན་ད་སྲུང་འཁོར་ཟེར་དགོངས་དགོས་ད། ད་སྲུང་འཁོར་དེ་ག་རེ་དགོངས། དཔེར་ན་དེ་ནི་ས་གཞི་ས་གཞིར་དང་པོ་དེ། རྡོ་རྗེ་རྐྱང་རྐྱང་རྡོ་རྗེ་ཆེ་ཆུང་སོ་སོ་ག་རེ་དགོས་ན་ད་འགྲིག་གི་རེད། རྡོ་རྗེ་རྐྱང་རྐྱང་ག་རེ་ས་གཞི་དེ་ལ་རྡོ་རྗེ་གྲངས་ཀ་ག་ཚོད་འདུག་64་རེད། རྡོ་རྗེ་64། དེ་ནི་རྩིག་པ་འདྲ་བོ་དེ་འདྲ་ཡང་རྩིག་ཡ་དེ་ལ་ག་རེ་64། གང་ལ་མ་ཁབ་འདྲ་བོ་དེ་བ་སྐད་ཆ་དེ་ལ་64་ཟེར། ད་དེ་ནི་ཁབ་དེ་དང་དེ་ནི་གཉིས་ཀྱི་ཐིག་མཚམས་དེ་ནི་ག་རེ་ད་བླ་བྲེ་ཡོད། བླ་རེ། བླ་རེ། བླ་རེ་དེ་ལ་ག་རེ་ཟེར། རྡོ་རྗེ་32་ཟེར། གྲངས་ཀ་ལ་མ་ཤེས་ན། ད་དེ་འདྲ་བྱས་ནས་རྡོ་རྗེ་དེ་ཆེ་ཆུང་དེ་སོ་སོ་ག་ཚོད་དགོས་ན་འགྲིག་གི་རེད། དཔེར་ན་ག་རེ་གསུངས་ཡོད་རེད། ད་ལྟ་དེ་ང་ཚོ་སློབ་དཔོན་ཨ་པས་ག་རེ་གཏིང་གཙང་པའི་འཇིག་རྟེན་ནས་འོག་གསེར་གྱི་ས་གཞི་བར་ཐུག་བར་དུ་ཆེ་ཆུང་དེ་འདྲ་དགོས་ན་འགྲིག་གི་རེད། གྲོ་ཆུ་ལའང་ན་བཟའ་ཅི་ས་དེ་ག་རེ་རེད། ག་རེ་འོག་མིན་ནས་ག་རེ་འོག་ལ་མ་ན་ག་རེ་རེད། འོ་རླུང་གི་དཀྱིལ་འཁོར་ལ་ཐུག་བར་དུ་དགོས་ན་འགྲིག་གི་རེད། ད་དང་པོ་ག་རེ་གསུངས་ཡོད་རེད་ཟེར་ན། སྒྲུབ་པ་པོ་རང་གི་བློ་ལ་ཇི་ལྟར་འཚམ་པ་དགོས་ན་འགྲིག་གི་རེད། ད་གང་ལྟར་འདི་སང་ཉིན་མཚམས་དེ་འདྲ་བཞུགས་པ་ཡིན་ན་རེད། སོ་སོ་ག་འདྲ་ཡོད་ག་རེད། ཆེ་ཆུང་དེ་ག་ཚོད་དགོས་ན་འགྲིག་གོ། དེ་ག་འདྲ་དགོས་དགོངས་ས་དེ་ག་འདྲ་དགོས་ཟེར་ན། དེ་སོ་སོ་བསམ་བློ་བཏང་ནས་དང་པོ་དེ་ནས་ཏིས་པ་ཆེ་ཙི་དགོངས་དོན་ནི་ཡག་ཡིན། ག་རེ་ཟེར་ན་ནང་ལོགས་ད་ངས་ནི་བསམ་བློ་བཏང་ཉིན་ཞིག་ནས་ཞ་ཡི་གང་དགོངས་དགོས་ར། དེ་ནང་ལོགས་ལས་འོ་དེ་རེད། དཔེ་ཆ་བཞག་ན། ད་རྡོ་རྗེ་ཏིས་གང་ག་དུས་པ་ཐུག་ནི་ག་རེ་རེད་ད། སོབ་འདྲ་པོ་ཅིག་ཨེ་ཁུང་འདྲ་པོ་དེ་འདྲ་ཡོད་ས་ལ་རྡོ་རྗེ་ཆེ་བ་དེ་ཚོ་ཁུང་སོ་དེ་ཚོ་ཆུང་བ་དེ་ཚོ་གང་ག་ཕ། དེ་འདྲའི་འགྲོ་བ་དེ་འདྲ་བྱས་ནས་བསམ་བློ་བཏང་བ་རེད། གང་ག་ང་ཟླ་འོད་དྲ་བ་ཟེར་ད་དེ་དུས་བྱས་ནས་འོ་དུས་བྱས་ནས། དབྱིངས་འདྲ་པོ་དེ་ག་འདྲ་ཞིག་དགོངས་ཟེར་ན་སོག་པོ་གི་གོས་འདུག་བ་ད། སོག་པོ་གོས་ད་དེང་སང་དུ་སྟོང་པ་ངོམ་མཐོང་ཡ་འདུག་བ། འོ་སོག་པོ་གོས་དབྱིངས་འདྲ་པོ་དེ་དགོངས་ཤོག་ཟེར་ད། བཟོ་ལྟ་སྦྱོར་བ། ད་རྡོ་རྗེ་དེ་ཚོ་གི་མདོག་ག་འདྲ་ཟེར་ན་མདོག་སྔོན་པོ་རེད། མདོག་སྔོན་པོ། དེ་ས་རུ་དབྱིབས་དེ་ག་རེ་སོག་པོ་གོས་ནང་བཞིན། ད་དེ་ནས་གི་མཐའ་དེ་ལ་ཡ་རྡོ་རྗེ་གི་ར་བ་གི་མཐའ་ལ་ཡ་ད་མེ་སྣ་ལྔ་ཡ་དེ་ལ་ཡ་བསམ་བློ་བཏང་ཤོག་འདྲི་ས་རེད། འོ་དུས་བྱས་ནས་ད་གང་ལྟར་དེ་འདྲའི་ཅིག་བསམ་བློ་དེ་ག་རེ་དང་པོ་ད་ལྕགས་རི་འདྲ་པོ་རྡོ་རྗེ་ར་གུ་དེ་དགོས་ཡ་དེ་རེད། ད་དེ་ཚར་ནས་དེ་ནས་ག་རེ་རི་དབུས་སུ་བགྲོ་གླེང་བསྐལ་བའི་འཁོར་ལོ་སེར་པོ་རེད་འདུག་འོ་ད་གང་ལྟར་ག་རེ་ག་རེ་འཁོར་ལོ་སེར་པོ་རྩེ་གཅོད་པ་ཅིག་དགོངས་རེད། རི་དབུས་སུ་བགྲོ་གླེང་བསྐལ་བའི་འཁོར་ལོ་སེར་པོ་རྩེ་གཅོད་པ་དབྱིབས་ཀུན་ཏུ་འཇུག་པ་རྡོ་རྗེ་འོ་སྤྲིན་དུ་འཁྲིགས་པ་ཕྱོགས་བཅུར་འཁྲིགས་པའི་ད་ཟེར་གྱི་འདུག་འོ་དེ་ག་རེ་ཟེར་ན། དེ་འདྲའི་བྱས་ནས་རྡོ་རྗེ་དེ་རེད། ནན་གྱི་ཁུངས་དེ་དེ་རེད། རང་གི་མ་རེད། མི་གཡོ་བ་དང་མཚུངས་པ་གོ། རྩ་རྒྱུད་ལེའུ་13པ། མི་གཡོ་བ་དང་མཚུངས་པ་གོ་ཟེར་ན་ག་རེ། དཔེར་ན་ར་དེ་འདྲའི་བ་རྡོ་རྗེ་ར་དེ་རུ་བ་རྩེ་བྲིས་ནས་ནང་ལོགས་སྟོང་པ་བྱས་ནས། འོ་དུས་སུ་སྟོང་པ་བྱས་ནས་རྩེ་དེ་ཚོ་གང་ག་ལ་སྣ་ཚོགས་པདྨ་ཟླ་འོད་དེ་བྱས་ནས་དེ་མགོ་ལ་ད་ཕྱོགས་བཅུ་གི་ད་ག་རེ་རེད། འོ་ཁྲོ་བོ་དེ་ཚོ་བ་སྐད་ཤོར་རེད། ཕུར་ཐུན་མ་འདེང་ནས་དེ་འདེང་རུ་བ་དེ་དེ་གཅིག་པ་བྱས་ནས་སྐད་ཤོར། ག་རེ་ནང་ལོགས་ག་འདྲའི་དབྱིབས་ག་འདྲ་བྱས་སོང་ནང་ལོགས་སྟོང་པ་ཡིན་པ་ལ། འོ་ཡ། རྩེ་གཉིས་འདི་ད་མཇུག་ཐུག་ཚུད་པ་འཕྲད་པ་དེ་འདྲ་ཞིག་དགོས་རེད། རོ། འོ་དེ་རེད། འགྲིག་ས་རེད་པས། འོ་དེ་དགོས་ནས་ད་དེ་ནས་དེ་རེད། ནན་གྱི་དེ་འདྲ་རེད་ད། ད་ཁ་སང་ང་ཚོ་གཏོར་ཟོར་བཅའ་ཡ་དེ་གཅིག་པ་རེད། གཏོར་ཟོར་ག་འདྲ་ཟེར་ཟེར་ན་མ་དངོས་གྲུབ་ཞུ་ཆེད་དེ་ཡིན་ཟེར་དེ། གཏོར་མ། དངོས་གྲུབ་མ་ཞུ་ཆེད་དེ་ནི་དེ་དུས་དུས་མ་སྐྱེས་སོང་སྐྱེས་ཁ་ཟེར་དེ་རེད། དུས་མ་སྐྱེས་ནས་དངོས་གྲུབ་མ་ཞུ་ཆེད་དེ་ཡིན་ན། སྐྱེས་ཁ་དེ་ག་རེ་རེད། འོ་དུས་ཟིན་ནས་གཏོར་མ་ལ་ཡར་བསྟན་ཤོག་ཟེར། གཏོར་མ་གཏོར་ཟོར་བཅའ་སྟངས་དེ་ལ་ཁོ་རང་དུས་མ་སྐྱེས་ནས་དངོས་གྲུབ་ཞུ་ནས་སྐྱེས་ཁ་དེ་ཡར་བསྟན། འོ་ཡང་ལྡོག་པ་དེ་འདྲས་ད་མ་ལ། གཏོར་མདུང་འདྲ་པོ་དེ་འདྲས་ཡིན་པ་བྱས་ན་ག་རེ་སྐྱེས་ཁ་དེ་ཕྱི་ལོགས་མ་བསྟན་ཤོག་དེ་ནང་བཞིན་བྱས་ནས་ག་རེ་རེད། སོ་སོ་སྲུང་འཁོར་ག་དུས་སྒོམ་དེ་འདྲ་བསམ་བློ་བཏང་པ་ཡིན་ན་ཁྲོ་བོ་དེ་ཚོ་ཞེ་ནང་ལ་ཤོར་ཤོག་སོ་སོ་ལ། ད་བགེགས་དེ་འདྲས་མ་འདུག་བྱས་ནས་ཞེ་མ་ཕྱི་ལོགས་མ་ཤོར་ཤོག་དེ་གཉིས་གཉིས་ཁྱད་པར་ན། ད་ལྟ་དེ་ཁོ་རང་ནང་ལོགས་ལ་ཤོར་བ་དེ་གཅིག་པ་འདྲ་པོ་རེད་ཟེར་རོ། འོ་དེ། ར་བའི་དབུས་སུ་ད་དེ་སྒོམ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་འོག་ལ་ག་རེ་རེད། འགྲོ་དོན་དངོས་གཞི་ག་རེ་ག་རེ་སྒོམ་ཤོར་ཟེར་ན། ད་གཞལ་ཡས་ཁང་དང་དེ་ནས་བ་སོ་སོ་ལྷ་བསྐྱེད་ཤོར་རོ། འོ་དེ་ག་རེ་རེད། དེ་འདྲ་བྱེད་པ་ལ་བགེགས་དེ་འདྲ་མི་འོང་ཆེད་དུ་རེད། ད་གང་ལྟར་ད། ལྕགས་རི་བཅད་དེ་ག་རེ་བྱེད་དུ་རེད། ཁང་པ་དེ་ལ་གནོད་པ་མི་ཡོང་དང་རྐུན་མ་དེ་ཚོ་མི་ཤོར་ཆེད་དུ་རེད་བ། འོ་ད་གཅིག་པ་རེད་ཟེར། ད་གང་ལྟར་ད་བསམ་བློ་ལེ་ལེ་ཅིག་བཏང་ན། ངོ་འདིར། ད་འགྲིག་སོང་། ར་བའི་དབུས་སུ་བགྲོ་གླེང་བསྐལ་བའི་འཁོར་ལོ་སེར་པོ་ར་དུམ་པའོ། དབྱིབས་ཀུན་ཏུ་འཁོར་བ་རྩེ་གཅིག་ལྟེ་བ་དང་བཅས་པ། ལྟེ་བའི་ནང་དུ་རྩེ་ལ་ཅུང་ཟད་མ་རེག་པ་ཡི། གནས་རྣམས་སུ་སྣ་ཚོགས་པདྨ་ཟླ་བ་ཉི་མའི་གདན་གསུམ་བཟུང་། དེ་དབུས་མའི་སྟེང་དུ་ཧཱུྃ་ཡིག་ཡོངས་སུ་གྱུར་པ་ལ་རང་ཉིད་གནས་འཛིན་བྱེད་པ་སྐུ་མདོག་མཐིང་ག་མི་ཤིགས་པ་ཡི་སྤྱི་མེས་ཀྱི་མཐིང་ག་མ་ཡོད་ཅིང་ཕྱག་དྲུག་དང་པོ་གཉིས་ཀྱིས་རང་འདྲའི་ཡན་ལག་ཅན་ལྷག་མ་གཉིས་རིན་པོ་ཆེ་དང་ལྕགས་ཀྱུ་གཉིས་པདྨ་དང་ཞགས་པ་འཛིན་པ། ཞལ་གཡས་སྐོར་ཞིང་གཡོན་བརྐྱང་པའི་སྟབས་ཀྱིས་བཞུགས་པ། ཡབ་ཡུམ་སྙོམས་པར་ཞུགས་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་བཀུག་པའི་ཁྲོ་བོ་བཅུ་ཞལ་དུ་ཞུགས་ནས་ཞུ་བ་རྡོ་རྗེ་ལ་ནི་གཡོན་གྱི་པདྨ་ཞུགས་པའི་ཐིག་ལེ་བཅུ་ལས། ཁྲོ་བོ་རིན་པོ་བཅུ་དང་དེ་ལས་ཁྲོ་བོ་བཅུ་བཅས་པའི་གཤིན་རྗེ་གཤེད་མགོན་པོ་རྣམ་དག་གི་སྤྱི་མེས་ཀྱི་དབུ་མ་ཡེ་ཤེས་སུ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འདྲའི་ཡན་ལག་ཅན་ལྷག་མ་གཉིས་རིན་པོ་ཆེ་དང་རྡོ་རྗེ་ཐོ་བ་ཡི་གཉིས་པའི་ཧཱུྃ་པདྨ་ལས་སྤྲོས་ཕྱག་འཚལ་གྱི་སྟེང་གི་དེ་ལ་གཡས་བརྐྱང་གི་སྐད། འོ་ད་དེ་ནི་མ་ག་ལེ་ཤེས་ནས་ཤོག་བཅུར་སྐྱེང་དུ་འདི་ཟེར་བས། འདེང་ས་མ་རེད་བོ་དྲན། འདེང་ག་འདེང་མི་འདེང་། ཕྱག་འཚལ་གྱི་སྟེང་གི་དེ་ལ་གཡས་བརྐྱང་གཞན་གྱིས་མི་ཐུབ་པ་དཀར་པོ་མི་ཤིགས་པ་ཡི་སྤྱི་མེས་ཀྱི་རྐང་མཐིལ་མ་ཡེ་ཤེས་སུ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འདྲའི་ཡན་ལག་ལྷག་མ་གཉིས་རིན་པོ་ཆེ་དང་བེང་ཆེན་གཉིས་པདྨ་དང་ར་འཛིན་པ་ཧཱུྃ་པདྨ་ལས་སྤྲོས་ལྷོ་རྩིབས་ཀྱི་སྟེང་གི་དེ་ལ་གཡས་བརྐྱང་གི་སྐད། རྟ་མགྲིན་དམར་པོ་འོད་དཔག་མེད་ཀྱི་སྤྱི་མེས་ཀྱི་དམར་མཐིང་དཀར་བའི་ཞལ་སུ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འདྲའི་ཡན་ལག་ཅན་ལྷག་མ་གཉིས་རིན་པོ་ཆེ་དང་པདྨ་གཉིས་འཁོར་ལོ་དང་རལ་གྲི་འཛིན་པ་ཧཱུྃ་པདྨ་ལས་སྤྲོས། ནུབ་རྩིབས་ཀྱི་སྟེང་གི་དེ་ལ་གཡས་བརྐྱང་གི་བདུད་རྩི་འཁྱིལ་པ་སྔོན་པོ་མི་ཤིགས་པ་ཡི་སྤྱི་མེས་ཀྱི་ཧཱུྃ་མ་ཡེ་ཤེས་སུ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འདྲའི་ལྷག་མ་གཉིས་རིན་པོ་ཆེ་དང་རྡོ་རྗེ་གཉིས་པདྨ་དང་རལ་གྲི་འཛིན་པ་ཧཱུྃ་པདྨ་ལས་སྤྲོས་ཤར་རྩིབས་ཀྱི་སྟེང་གི་དེ་ལ་སྡིག་ལྕགས་མཐིང་ག་མི་ཤིགས་པ་ཡི་སྤྱི་མེས་ཀྱི་མཐིང་ག་མ་ཡེ་ཤེས་སུ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འདྲའི་ཡན་ལག་ཅན་ལྷག་མ་གཉིས་རིན་པོ་ཆེ་དང་ལྕགས་ཀྱུ་གཉིས་པདྨ་དང་རལ་གྲི་འཛིན་པ་ཧཱུྃ་པདྨ་ལས་སྤྲོས་མེ་མཚམས་ཀྱི་རྩིབས་ཀྱི་སྟེང་གི་དེ་ལ་གཡས་བརྐྱང་དབྱུག་སྔོན་ཅན་སྔོན་པོ་མི་ཤིགས་པ་ཡི་སྤྱི་མེས་ཧཱུྃ་མ་ཡེ་ཤེས་སུ་ཕྱག་དྲུག་གི་དང་པོ་གཉིས་རང་འདྲའི་ཡན་ལག་ཅན་ལྷག་མ་གཉིས་རིན་པོ་ཆེ་དབྱུག་པ་ཡི་ཧཱུྃ་པདྨ་ལས་སྤྲོས་བདེན་བྲལ་གྱི་རྩིབས་སྟེང་གི་དེ་ལ་གཡས་བརྐྱང་སྟོབས་པོ་ཆེ་སྔོན་པོ་མི་ཤིགས་པ་ཡི་སྤྱི་མེས་ཀྱི་ཧཱུྃ་མ་ཡེ་ཤེས་སུ་ཕྱག་དྲུག་གི་དང་པོ་གཉིས་རང་འདྲའི་ལྷག་མ་གཉིས་རིན་པོ་ཆེ་དང་རྩེ་གསུམ་གཉིས་པདྨ་དང་རལ་གྲི་འཛིན་པ་ཧཱུྃ་པདྨ་ལས་སྤྲོས་ལྷོ་མཚམས་རྩིབས་སྟེང་མི་གཡོ་བ་མཐིང་ག་མི་ཤིགས་མཐིང་ག་མ་ཡེ་ཤེས་སུ་ཕྱག་དྲུག་གི་དང་པོ་གཉིས་རང་འདྲའི་ཡན་ལག་ཅན་ལྷག་མ་གཉིས་རིན་པོ་ཆེ་རལ་གྲི་གཉིས་ཧཱུྃ་པདྨ་ལས་སྤྲོས་དབང་ལྡན་གྱི་རྩིབས་ཀྱི་སྟེང་གི་དེ་ལ་གཡས་བརྐྱང་གཙུག་ཏོར་འཁོར་ལོས་སྒྱུར་བ་རྒྱལ་མཚན་མི་ཤིགས་པ་ཡི་སྤྱི་མེས་ཀྱི་རྒྱལ་མཚན་སྐར་མདའ་མ་ཡེ་ཤེས་སུ་ཕྱག་དྲུག་ དང་པོ་གཉིས་ཀྱིས་རང་འགྲེལ་ཡན་ལག་12། ལྷག་མ་གཉིས་རིན་པོ་ཆེ་དང་འཁོར་ལོ་གཉིས་པདྨ་དང་རལ་གྲི་འཛིན། ད་ལྟ་དེ། ད་ལྟ་དེ་གཙོ་བོ་ཏིང་ངེ་འཛིན་གཙུག་ཏོར་འཁོར་ལོའི་བཞི་པ་རྒྱལ་སྲས་མི་ཕྱེད་པ་ཡི་སྤྱན་འབེབས་ཀྱིས་ཟེར་འདུག་བ། འོ་ད་རྗེས་མའི་གི་དེ་ད་རང་ལྡན་དེ་རེད། སྤྱིར་བཏང་ག་རེ་ཟེར་ན། ཁ་ཤས་ཀྱིས་ཡང་དེ་མ་དག་པ་རེད། མ་དག་རྒྱུན་འཇགས་འགྲོ་ཟེར་དེ་འདྲ་ཡོད་རེད་ཕལ་ཆེར་ཁ་ཤས། ཡིན་ན་ད་ལྟ་དེ་ག་རེ་ཟེར་ན་ང་ཚོ་ད་ལྟ་རྗེ་རིན་པོ་ཆེ་གི་ལྡེའུ་ནང་གི་འགྲོ་དེ་ལྡེའུ་ནང་གི་དེ་ག་རང་གསུངས་ཡོད་རེད། དེ་གཞི་བཞག་བྱས་ནས་མ་འདས། གལ་སྲིད་ཀྱི་ད་ལྟ་གཙུག་ཏོར་འཁོར་ལོའི་བཞི་པ་རྒྱལ་སྲས་ཀ་དག་མཐིང་ག་ཡིན་ན་གཅིག་ཡོང་གཅིག་ཡོད་རེད། འོ་དེ་འདྲ་བྱས་ནས་རེད་བ། འོ་དེ་བྱས། རྒྱལ་སྲས་བཀའ་གདམས་པ་ཡི་ཞེས་སོགས་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འགྲེལ་ཡན་ལག་12། ལྷག་མ་གཉིས་རིན་པོ་ཆེ་དང་འཁོར་ལོ་གཉིས་པདྨ། ཧཱུྃ་པདྨ་ལ་གཙོ་བོ་ཏིང་གི་ཅུང་ཟད་ཙམ་ཏིང་དེ་རྡོ་རྗེ་ས་འོག་ཏིང་མི་ཕྱེད་པ་ཡི་མཐིང་ག་མ་ཡི་ཞེས་ཕྱག་དྲུག་གི་དང་པོ་གཉིས་རང་འགྲེལ། ལྷག་མ་གཉིས་རིན་པོ་ཆེ་དང་རྡོ་རྗེ་གཉིས་པདྨ་དང་རལ་གྲི་འཛིན་པ། ཧཱུྃ་པདྨ་ལ་གཙོ་བོ་འོག་གི་ཅུང་ཟད་ཙམ་གྱིས་རྒྱལ་གཅེས་དེ་ལ་དབྱིངས་ཀྱང་སྐྱེ། 11 པོ་ཐམས་ཅད་ཀྱང་མཆེ་བ་གཙིགས་ཤིང་ཞེས་སོ་སོ་ཡང་རྨི་ལམ་སྟོན་པའི། སྤྱན་གསུམ་པ་དབུ་སྐྲ་དང་སྨ་ར་མ་ཟད་འབའ་ཞིག་གྱེན་དུ་བྱས་པ། འཁོར་ལོ་དང་གནམ་ལྕགས་ལ་སོགས་པའི་རྒྱན་གྱིས་སྣ་ཚོགས་པའི་སྦྲུལ་གྱིས་བརྒྱན་ཅིང་། བདུད་དང་བགེགས་ཐམས་ཅད་རྩད་ནས་གཅོད་པའི་སྟོབས་དང་ལྡན་པ། སྐུ་ལས་སྐྱེས་པའི་ཡེ་ཤེས་ཀྱི་མེ་དཔུང་རབ་ལྡན་པ། དབུས་ན་བཞུགས་ཤིང་རྗེས་སུ་རོལ་བའི་རྡོ་རྗེ་འབར་བ། འཁྲིས་ན་འཁྲུགས་པ་ཕྱོགས་བཅུར་འཁྲུགས་པའི་གདུག་པ་ཅན་ཐམས་ཅད་ཚར་གཅོད་པར་གྱུར། ད་ལྟ་ང་ཚོ་ལས་དང་པོ་བ་ཁ་ཚུར་ལ་ཁ་ཐུག་ཁ་ཐུག་སོ་སོ་བསམ་བློ་བཏང་པ་ཡིན། དུག་ནི་ཡོད་པ་ནང་བཞིན་ཅན་ད་རང་བསམ་བློ་གཏོང་ཡག་ཤེས། ང་ཚོ་ལས་དང་པོ་ལ་མང་པོ་ད་ཚབ་ཚ་རང་བཏང་མ་ཐུབ། ད་ལྟ་དཔེ་ཆ་ནི་མ་གསུང་བ་ནང་བཞིན་བྱས་ནས་དེ་ད་ཀུན་འགྲོ་དེ་དེ་ཡིན་ཙང་འོ་དེ་བསམ་བློ་བཏང་ནས་ཡག་ཤེས་རེད། ར། ད་དེ་ཚར་ཙང་ད་དེ་ནས་མ་ག་རེ་ཟེར་ན་ད་ཕྱིན་ཆད་བྱས་ནས་གཞལ་ཡས་ཁང་བྱེད་དགོས། ད་ག་རེ་བྱེད་དགོས། གཞལ་ཡས་ཁང་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ག་རེ་རེད། མ་འོངས་པ་ལ་ག་རེ་རྒྱལ་བ་རྡོ་རྗེ་གོ་འཕང་མངོན་གྱུར་ག་རེ་གནས་ཐམས་ཅད་ག་རེ་རེད། གཞལ་ཡས་ཁང་སྐྱེ་ཐམས་ཅད་རྡོ་རྗེ་འཆང་གི་རྣམ་རོལ་ཆགས་ཀྱི་རེད་ཟེར་གྱི་བ། འོ་དེ་ཆགས་ཀྱི་སོང་ན་དང་པོ་ག་རེ་རེད། མ་དག་པ་ག་རེ། མ་དག་པ་སྣོད་ཀྱི་འཇིག་རྟེན་དང་མ་དག་པ་ག་རེ་བཅུད་ཀྱི་སེམས་ཅན། ད་གང་ལྟར་ད་དེ་རེད། ཁ་ཚོ་རྗེས་མའི་གི་རྗེས་མའི་ཚོང་གི་དེ་དཔེར་ན་རྡོ་པ་དེར་ག་རེ་གཉིས་བཅག་གི་འདུག་བ། གཉིས་བཅག་སོང་བ་དེ་ག་རེ་ག་རེ་བཅག་པའི་སྐད་ཆ་རེད་ཟེར་ན། ད་ལྟ་སྔགས་ཀྱི་གཙོ་བོ་སྤང་བྱ་ག་རེ་ཐ་མལ་པའི་སྣང་ཞེན་གཉིས་ད་ཁྱོད་ཚོ་གོ་དུ་འཁོར་བ་ད་ཁྱེད་ཀྱིས་ཤེས་ག་བྱེད་ད། འོ་དེ་བཞིན་དུ་དེར་གཉིས་བཅག་པའི་རྒྱུ་མཚན་དེ་རེད། ད་གཙོ་བོ་ཐ་མལ་པའི་སྣང་ཞེན་གཉིས་ཚོ་རང་ཉིད་ད་གང་ལྟར་ད་ཐ་མལ་པའི་སྣང་བ་དང་ཐ་མལ་པའི་ཞེན་པ་དེ་འདོགས་ཀྱི་རེད། འོ་དེ་སོང་ཙང་དེ་བསམ་བློ་བཏང་དེ་དེ་ཡིན་ས་རེད། ད་འགྲིག་སོང་། ད་རང་ཉིད་གཉིས་འཛིན་སུ་གནས་པ་ཡོངས་སུ་གྱུར་པ་ལས་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་རྐང་མཐིལ་མ་ཡི་ཞེས་སོགས་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འགྲེལ་ཡན་ལག་གཅིག་ལྷག་མ་གཉིས་རྡོ་རྗེ་དང་རལ་གྲི་གཉིས་རིན་པོ་ཆེ་དང་པདྨ་འཛིན་པ་ཡོངས་སུ་གྱུར་པ་ལས་ཆོས་འབྱུང་དཀར་པོ་གྲུ་གསུམ་པ་གྱེན་དུ་འགྲེང་བ་འོག་ཏུ་ཕྲ་ཞིང་སྟེང་ཡངས་པ་འོད་ཟེར་ནི་སྤང་ལེབ་བཞིན་སྣ་ཚོགས་པདྨའི་ལྟེ་བ་ཧཱུྃ་ལས་སྣ་ཚོགས་རྡོ་རྗེ་ཤར་གྱི་ར་ག་ལྷོ་ཡི་ར་ཟེར། ནུབ་ཀྱི་ར་མ་བྱང་གི་ར་ག་དབུས་ཀྱི་ལྟེ་བ་སྔོན་པོ་འཇིགས་པ་ལྟེ་བའི་སུ་ཀྲོང་ལི་འཁོར་ལོ་བསྐྲུན། ད་གང་ལྟར་འདི་གཞལ་ཡས་ཁང་དེ་ག་རེ་མགོ་ལ་སྐྱེ་ཡས་ཟེར་ན། ཆོས་འབྱུང་མགོ་ལ་འདུག་ཟེར་ནས་ཡང་སྐྱེ་ཡོད་རེད། ད་དེ་ནས་བ་ཅི་ནི། ད་ཞུ་གུ་དེ་ནི་མ་ཆོག་གླིང་ལང་ཁྲི་འདི་ད་ལྷ་རོ། འོ་དེར་ད་གང་ལྟར་ད་ཆོས་འབྱུང་བཅས། ཆོས་འབྱུང་སྟེང་མགོ་ལ་དེ་ནི་ག་ལེ་བྱས་ནས་དེ་སྣ་ཚོགས་རྡོ་རྗེ་བཅས། དེ་སྟེང་མགོ་ལ་ག་ལེ་བྱས་ནས་སྒྲོན་ཡིན་བཅས། སྟེང་མགོ་ལ་ག་ལེ་གཞལ་ཡས་ཁང་བཅས། འོ་ཡ། ར་དབུས་སུ་ཀྲོང་ལི་ཀ་ཤར་གྱི་ར་ག་ལྷོ་ཡི་ར་ཟེར་ནུབ་ཀྱི་ར་མ་བྱང་གི་ར་ག་དབུས་ཀྱི་ལྟེ་བ་སྔོན་པོ་འཇིགས་པ་ལྟེ་བའི་དབུས་སུ་ཀྲོང་ལི་འཁོར་ལོ་ཀྲོང་གི་མཚན་པ་ལས་བྱུང་སྣ་ནག་དཀར་པོ་རྐང་མཐིལ་མ་ཡི་ཞེས་སོགས་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འགྲེལ་ཡན་ལག་12། ལྷག་མ་གཉིས་རྡོ་རྗེ་དང་རལ་གྲི་གཉིས་རིན་པོ་ཆེ་དང་པདྨ་འཛིན་པ་ཡོངས་སུ་གྱུར་པ་ལས། ད་གཞལ་ཡས་ཁང་གྲུབ་པའི་གང་དག་ག་རེ་ཟེར་ན། ཡི་གེ་སྒྲོན་ཡིན་གྱི་སྒྲོན་ཡིན་དེ་ཡོངས་སུ་གྱུར་པ་ལས་ག་རེ་སྣ་ནག་གཞལ་ཡས་ཁང་ཅན་ཡང་རྒྱུ་མཚན་ག་རེ་ཟེར་ན། དེ་འདྲ་བའི་གི་མ་དག་པའི་སྣོད་ཀྱི་འཇིག་རྟེན་དེ་ཕུང་པོ་ལྔའི་ནང་ནས་ག་རེ་ནི་གཟུགས་པོ་ནི་འདི་གི་རེད། གཟུགས་པོ་འདི་ཚེ་གཟུགས་པོ་རྣམ་པར་དག་པའི་དག་ཆ་ལྷར་ཤར་བ་དེ་སུ་རེད་ཟེར་ན། འོ་སྣ་ནག་འདི་སོང་ཙང་ད་དེ་ལ་གཞལ་ཡས་ཁང་ཅན་རྒྱུ་མཚན་དེ་རེད། སྒྲོན་ཡིན་དེ་དེ་ཉིད་རོ། འོ་དེ་རེད། ད་ག་ད་སྡོམ་བྱས་ན་དེ་རེད་ད། འདི་ས་རེད། གཞལ་ཡས་ཁང་གྲུ་བཞི་པ་སྒོ་བཞི་པ་ཕྱི་ནས་རིམ་པ་བཞིན་དཀར་སེར་དམར་ལྗང་། སྔོ་ཡི་རིམ་པ་ལྔ་དང་ལྡན་པའི་རིན་པོ་ཆེའི་རྩིག་པའི་སྐོར་དེ་ན་རིན་པོ་ཆེའི་ཕ་གུ་བཞི་དམར་པོ་ལ་རིན་པོ་ཆེ་སུམ་ཅུ་དང་གྲུ་བཞི་ལ་སོགས་པས་གྲུབ་པའི་དེའི་སྟེང་ན་གནས་པའི་སེམས་ཅན་གང་། ཕྱི་ངོས་སུ་ཆུ་སྲིན་གྱིས་གང་ནས་མུ་ཏིག་གི་དོ་ཤལ་དང་དོ་ཤལ་ཕྱེད་པ་ཆེ་བ། དེའི་ཕྱི་ངོས་སུ་ཞལ་གདམས་ལ་ཞུགས་པའི་རིན་པོ་ཆེའི་ཞབས། དེའི་སྟེང་དུ་ཟླ་བའི་པདྨ་འདབ་མ་བཞི་པའི་དབྱིངས་ཅན་ལ་བ་དན་དང་རྒྱལ་མཚན་ལ་སོགས་པས་མཛེས་པར་བྱས་པ། རྩིག་པའི་སྟེང་ནས་འདོད་ཡོན་གྱི་རྣམ་པར་བསྐོར་བ་ལ་ལྷ་མོ་ཅན་གྱི་ཐོད་པ་ན་ཁེངས་ནས་མཆེ་བ་བཞི་པ། སྒོ་དང་སྒོ་ཅན་གྱི་ཕྱི་བའི་རྩ་དང་འོག་གི་ཕྱི་ནང་ཟླ་ཤེལ་རྡོ་རྗེ་རིན་ཆེན་གྱིས་སྤྲས་པ། སྒོ་བཞི་སུམ་ཀ་བ་བཞི་བཞིས་བཏེགས་པའི་རྟ་བབས་རྣམ་པ་11 དང་ལྡན་པའི་རྩེ་མོ་ཆོས་ཀྱི་འཁོར་ལོ་གཡས་གཡོན་དུ་རི་དྭགས་ཕོ་མོ་དང་། རྡོ་རྗེ་ར་བ་མེ་ར་དང་བཅས་པའི་ཕྱི་རོལ་དུ་གཏུམ་དྲག་ལ་སོགས་པའི་དུར་ཁྲོད་བརྒྱད། ནང་གི་གེ་སར་གྱི་ཤིང་ལ་སོགས་པའི་ཤིང་། དེ་ནི་མ་དུར་ཁྲོད་བརྒྱད་ཟེར། དུར་ཁྲོད་བརྒྱད་དེ་ག་རེ་གསུངས་ཡོད་ཟེར་ན། ག་རེ་མཚན་ཟེར་ན། ད་སྐད་ཆ་སྡོམ་བྱས་ན་ག་རེ་མཚན་ཡོད་ཟེར་ན། ལྟ་བ་བཀའ་རྟགས་ཅན་གྱི་ཕྱག་རྒྱ་ད་ཡེ་ཤེས་མཚན་རེད། རོ། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ། འཆི་ཐམས་ཅད་མྱ་ངན་ལས་འདས་པའི་ཞི་བ་ཟེར་བ་དེ་མཚན་དེ་རེད་ཟེར། ད་དུར་ཁྲོད་བརྒྱད་མཚན་དེ་དེ་དེར། འགྲིག་སོང་། དུར་ཁྲོད་བརྒྱད། ནང་གི་གེ་སར་གྱི་ཤིང་ལ་སོགས་པའི་ཤིང་བརྒྱད། དེ་བས་རྩ་བ་རྒྱ་སྐྱེགས་ལ་སོགས་པའི་ཤིང་། བཙུན་མོ་རྫུ་འཕྲུལ་ཆེན་པོ་དཔའ་གླང་པོ་ཆེ་གདུག་པ་ཅན་ལ་སོགས་པའི་ཞིང་སྐྱོང་བརྒྱད། ཐུགས་རྗེ་ཆུ་བརྒྱད། དེ་ལ་གནས་པའི་ནོར་རྒྱུན་ལ་སོགས་པའི་ཀླུ་བརྒྱད། དེ་དག་གི་སྟེང་གི་ནམ་མཁའ་ལ་སྒྲོག་པ་ལ་སོགས་པའི་སྤྲིན་བརྒྱད། ཡེ་ཤེས་ཀྱི་མེ་བརྒྱད། མཆོད་རྟེན་བརྒྱད། གཞན་ཡང་ཀེང་རུས་དང་སྲ་ཤིང་གི་ཕུང་པོའི་རོ་དང་ཤིང་ལ་བརྐྱངས་པ་དང་སྐྱེས་བུ་གསང་བ་མཚན་གྱི་ཕུང་པོ་ལ་སོགས་པ་དང་བྱ་རོག་དང་བྱ་རྒོད་དང་ཁྱི་དང་ཁྱི་སྤྱང་དང་སེང་གེ་དང་སྟག་ལ་སོགས་པ་ཅ་ཅོ་སྒྲོག་པའི་རོ་ལངས་དང་གནོད་སྦྱིན་དང་སྲིན་པོ་ལ་སོགས་པ་རྗེས་སུ་རོལ་བའི་གྲོགས་པོ་དང་རིག་པ་དམ་ཚིག་བྱེད་པའི་རྣལ་འབྱོར་པ་བཅོམ་ལྡན་འདས་ལ་རྩེ་གཅིག་ཏུ་ལྟ་བ་སྐྱེས་བུ་བཀྲ་ཤིས་པ་ཤཱཀྱ་མངོན་སྤྱོད་པ་ཅང་ཏེའུ་ཐོད་པ་དང་ཁ་ཊྭཱཾ་ག་འཛིན་པ་ཐོད་པའི་སྤྱི་བོར་གྱུར་པ་བགེགས་ཀྱི་དུར་ཁྲོད་དུ་འཇུག་པ་ཤིན་ཏུ་ངོ་ཚ་བ་ཞེས་པའི་དུར་ཁྲོད་རྣམས་ཀྱིས་བསྐོར་བ། གཞལ་ཡས་ཁང་གི་དབུས་སུ་ཡར་ལས་རླུང་གིས་བསྐྱོད། ནང་ལ་ཅུང་ཟད་མ་ཡིན་མདོག་ཅིག་ཅིག་ཏིང་ཏང་ཟེར་ད་ནན་གྱིས་དེ་ལ་དགོས་རེད། ད་ལྟ་དེ་ནང་ལ་ཅུང་ཟད་མ་ཡིན་མདོག་ཅིག་ཅིག་ཏིང་ཏང་ཟེར་བ་དེ། ད་དེ་ནི་སྒྲུང་ཏིག་ཤེས་དགོས་རེད་བ། ད་ངོ་མ་ང་ཚོ་དེ། མཁས་གྲུབ་རིན་པོ་ཆེ་ད་ཕལ་ཆེར་དགུང་ལོ་19འི་དུས་པ་རེད་འདུག་མཁས་གྲུབ་རིན་པོ་ཆེ་དགུང་ལོ་19འི་སྐབས་ལ་ད་ང་ཚོ་དེ་ལ་ཡ་ད་ཕ། ད་མཁས་པ་སྐད་གྲགས་ཆེན་པོ་ཞེ་པོ་ཆགས་རེད་བ་ད། འུ་སྡུག་གཉིས་ནས་རྩོད་པ་བརྩད་ནས་དེ་གཉིས་ཤི་ཡ་ཡོད། ང་ཡི་བླ་མ་ཕྱོགས་ལས་རྣམ་པར་རྒྱལ། སུ་དང་བཙན་ཕྱོགས་ལས་ད་གང་ལྟར་ཡང་ད། ད་དེར་བཤད་ཚུལ་མང་པོ་ཅིག་འདུག་ད་འདི་འདྲ་མ་འདྲ་མང་པོ་འདུག་ཨ་ར། མཁས་གྲུབ་ཆོས་རྗེ་རྣམ་གཉིས་རྩོད་པའི་ཚེ་ཆོས་རྗེ་མ་འགྲོ་ཞལ་ཤངས་ཟེར་འོ་དུ་བཞིན་ནི། འུ་སྡུག་ཕྱོགས་ལས་རྣམ་རྒྱལ་ཟེར་དེ་ཕྱོགས་ལ་སྐད་གྲགས་ཟེར་དེ་འདྲ་བའི་མཁས་གྲུབ་རིན་པོ་ཆེ་གི་རྩོད་པ་བརྩད་ནས་མཁས་གྲུབ་རིན་པོ་ཆེ་བླ་མ་མཁན་ནི། ད་གང་ལྟར་ནི་མཁས་གྲུབ་རིན་པོ་ཆེ་ཐོབ་པའི་སྐད་ཆ་ཡོད་རེད་བ། འོ་དུ་བཞིན་ནི་བླ་མ་དབུ་མ་པ་གི་ཡིན་གཅིག་མིན་གཉིས་རྗེ་རིན་པོ་ཆེ་གི་མཇལ་ཁ་ཅིག་བཅར་དགོས་རེད། ཟེར་ན་ག་དེ་ཡིན་ནས་གསུངས་ནས་མཁས་གྲུབ་རིན་པོ་ཆེ་དེའི་སྐབས་ལ་ག་རེ་རེད། ད་འཇིག་རྟེན་པའི་སྣང་ངོ་ལ་ག་རེ་ཏོག་ཙམ་ཅིག་ཀྲོག་ཀྲོག་ཚ་པོ་འདྲ་ཅིག་ཡོད་ས་རེད་བ་ད། ག་རེ་ཟེར་ན་གཅིག་ནི་ག་རེ་ཁོ་རང་མི་ཚང་ཆེན་པོ་གི་བུ། གཉིས་ནི་ད་སློབ་སྦྱོང་ཡོད་རེད་བ། དེ་ཏོག་ཙམ་འཇིག་རྟེན་གྱི་སྣང་ངོ་ལ་ག་རེ་རེད་དཔེ་ཀྲོག་ཀྲོག་ཚ་པོ་འདྲ་ཅིག་ཡོད་རེད་ཟེར་ད་ཤེས་བཞིན་དེ་འདུག་འོ་དུ་ཅི་ད་དེ་ནས་ཤེས་ནས་མར་ཕེབས་འོང་རེད་ཟེར། མར་ཕེབས་འོང་ནས་སྙེ་ཐང་སྒྲོལ་མ་ལྷ་ཁང་ད་སྙེ་ཐང་སྒྲོལ་མ་ལྷ་ཁང་དེ་རྩ་ཆེན་པོ་གཅིག་དེ་རེད་ད། སྙེ་ཐང་སྒྲོལ་མ་ལྷ་ཁང་ལ་ཞག་ཚུགས་ཅིག་བྱས་ནས་ག་རེ་ཁོ་རང་གི་གཟིགས་ལམ་ནང་ནས་ག་རེ་བཏང་རེད་ཟེར་ན་རྗེ་རིན་པོ་ཆེ་དེ་རྗེ་བཙུན་བྱམས་པ་མགོན་པོ་སྐུ་དངོས་སུ་ཁོ་རང་མཇལ་ཟེར། རྗེ་བཙུན་བྱམས་པ་མགོན་པོ། འོ་དེ་ཚོ་སྐུ་དངོས་སུ་ཁོ་རང་མཇལ་དུས་ཟེར་ད་སང་ཉིན་ཡ་ག་ལེ་བྱས་ནས་སེ་ར་ཆོས་སྡེ་ཤེས་དང་སེ་ར་ཆོས་སྡེ་ཟེར་ན་དཔེ་རྩ་ཆེན་པོ་རེད་ཤག་ཡིན་ན་ང་ཚོ་ཡི་ཞེ་དྲག་མང་ཆེ་ཅིག་ཧ་གོ་གི་མ་རེད། ང་ཧ་གོ་མེད་རེད་བ། ད་དེ་ཚོ་པར་འདྲ་པོ་དེ་མཇལ་ཡ་འདུག་ངོ་མ་ཡིན་ན་ཧ་གོ་དགོས་ས་མ་རེད། སེ་ར་ཆོས་སྡེ་ཟེར་ནས་ཁང་པ་དེ་གཟིམ་ཁང་དེ་རྗེ་རིན་པོ་ཆེ་གཟིམ་ཁང་དེ་དེ་སེར་པོ་འདྲ་ཞིག་མཚན་གྱིས་བཏང་འདུག་བ། འོ་དུ་བྱས་ནས་ག་རེ་ཟེར་ན་སེ་ར་ཆོས་སྡེ་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། མཁས་གྲུབ་རིན་པོ་ཆེ་སེ་ར་ཆོས་སྡེ་ལ་མཇལ་རེད། དེ་གང་ག་རེ་རྗེ་བཙུན་ཤེས་རབ་སེང་གེ་རྗེ་གི་གླིང་པ་དེ་སྤྲད་ཡ་དེ་སེ་ར་ཆོས་སྡེ་རེད་འདུག་བ། དེ་གང་ག་རེ་རྗེ་བཙུན་ཤེས་རབ་སེང་གེ་གི་སྟོང་ཉིད་ཀྱི་རྟོགས་པ་དེ་ག་རེ་རེད། ད་ལྟ་དེ་སེ་ར་ཆོས་སྡེ་རེད། ནན་གྱིས་དེ་ད་དེ་འདྲའི་གསུང་གི་ཡོད་རེད། དཔེར་ན་ག་རེ་བྱས་ཟེར་ན། དགོན་གནས་པ་ང་ཚོ་རྗེ་རིན་པོ་ཆེ་གི་རྩ་ཤེ་ཊཱིཀ་ཆེན་ལ་སོགས་པ་བྱས་ནས་ད་དེ་ནས་མར་དབུ་མ་གི་ལྟ་བ་དེ་འདྲ་མར་གསུངས་ནས་རྗེ་བཙུན་ཤེས་རབ་སེང་གེ་གིས་ག་རེ་བྱས་ཟེར་ན། ད་དགག་བྱ་ངོས་འཛིན་ནས། ད་ངས་དེ་མ་ཤེས་ཁ་ཅིག་ཁ་ཚ་ཡིན་འདུག་བ་དེ། ཀེ་ཀེ་ངོ་ཚ་གི་འདུག་ད་ཞོར་ཚ་གི། ད་དགག་བྱ་ངོས་འཛིན་ནས་ག་རེ་ཁ་ཤས་ལ་ཡང་དགག་བྱ་དེ་ངོས་འཛིན་སྟངས་ག་རེ་དཔེ་དགའ་སྣང་ཞེ་པོ་ཅིག་ལྷག་དགོས། ཁ་ཤས་ལ་ག་རེ་ཞེད་སྣང་ཞེ་པོ་སྐྱེ་དགོས་ཟེར་དེ་ཤེས་ཀྱི་འདུག་བ་རེད་བ། དེ་བཞིན་ནི་རྗེ་བཙུན་ཤེས་རབ་སེང་གེས་ག་རེ་བྱས་ཟེར་ན་ག་ལེ་བྱས་ནས་རིག་སོང་ཟེར་ད་དྲན་པ་འདྲ་པོ་ཐོན། ཞེད་སྣང་སྐྱེས་ནས་ད་གང་ལྟར་ཡིན་ན། དེ་མ་རེད་ནི་མི་གཞན་པ་དེ་ཚོ་གི་བསམ་བློ་ག་རེ་འཁོར་ཟེར་ན། ཨོ་ད་གྲྭ་རྐྱང་འདྲ་པོ་དེ་ནས་སྐྱེས་ནས་རིག་མི་འགྲོ་བསམ་ཁ་ཤས་རོགས་པ་ཁ་ཤས་དེ་དྲན་རེད་ཟེར། དེ་དྲན་ནས་རྗེ་རིན་པོ་ཆེ་གིས་ད་མཁྱེན་གྱི་རེད་བ། རྗེ་རིན་པོ་ཆེ་གསུངས་ན་བཞག་ཞིག་མ་གནང་ཟེར་ནས་དེ་དུ་ནི་མ་བྱས་ནས་ཀུན་རྫོབ་པའི་ཆོས་དེ་གསུངས་རེད་ཟེར། དེ་ནི་ག་ལེ་བྱས་ནས་རྗེ་བཙུན་ཤེས་རབ་སེང་གེས་དེ། སྟེང་ཁ་གི་གུང་བ་དེ་ལ་དུ་འབྱུང་རེད། ད་ཅི་ཐ་སྙད་ག་རེ་རེད། དེ་ནི་ངེས་པ་ཙམ་རེད་མི་འདུག་ག་རེ་ཐ་སྙད་ཙམ་འབྱོར་ཟེར་ད་དེ་ཡིན་ས་རེད་བ་རེད། འོ་དེ་བྱས་ནས་ཅི་ད་ད་ལྟ་དེ་དེ་ལ་སྐད་ཆ་དེ་ཕ་ག་རེ་འགྲིག་ཡིན་ཟེར་ན། དཔེར་ན་ང་ཚོ་ཚོགས་ཞུགས་ནང་ལ་ཤེས་རབ་སྙིང་པོ་ཚར་གཉིས་འདོན་འདུག་ཚར་གཉིས་འདོན་ནས་དེ་ནས་ཕོར་པ་ཚོས་ནས་ཤི་ད་ཅི་བཏང་དེ་ཡང་དེ་ཡིན་མཁན་ཡོད་ད། ངེས་ཤེས་བརྟན་པོའི་ནང་དང་རྗེས་འཇུག་ཉམས་ལེན་གྱི་རིམ་པ་ཟེར་ཡོད་རོ། ད་ལྟ་ནི་ཡང་བསྐྱར་ཤེས་ཀྱི་ཅི་འདུག་ཅི་ཤེས་འདུག་རོ། ད་ངོ་མ་ག་རེ་ཟེར་ན། ཁམས་ཕྱོགས་ནས་མི་བདུན་ཕེབས་རེད། ད་ལྟ་དེ་ང་ཚོ་རྒན་ཡེ་ཤེས་དབང་ཕྱུག་དེ་གསུངས་བཞག་ད། ཁམས་ཕྱོགས་ནས་མི་བདུན་ཡང་ཕེབས་ནས་ག་རེ་བྱས་ཟེར་ན་ཁོ་ཚོ་དགག་བཞག་གི་ངོས་འཛིན་དེ་ཆེད་དུ་བྱས་ནས་ཆེད་མངགས་དམིགས་ནས་ག་རེ་དེ་ག་ལེ་འཇིགས་མེད་ཀྱི་མཁན་པོ་དེ་དགག་བཞག་སྐོར་ལ་ད་དཔེ་མཁས་པ་ཟེར་ནས་ཡོད་རེད་ཟེར་ད་བལ་རེད་འདུག་ད། དེ་བྱས་ནས་ད་ཁོ་ཚོ་ག་ལེ་བྱས་ནས་འཇིགས་མེད་མཁན་པོ་དེ་རྩར་བཅར་རེད། དེ་བཅར་ནས་འཇིགས་མེད་མཁན་པོ་དེ་དུས་ཀ་བ་ལ་བ་ཁེལ་དོ་རེད་ཟེར་ད་ཁོ་རེ་ད་ཁོང་མཁྱེན་ནི་མཁྱེན་རེད་བ་ད། ཨོ་དུས་མ་ཁེལ་དོ་ནི་ད། ཁམས་པ་མི་དེ་དེ་ལ་འོ་ནས་བྱས་ཙང་ད་ཁོ་ཚོ་ལ་དགག་བྱ་དེ་འདྲ་ངས་སྤྲད་རོགས་ཟེར་དེ་འདྲ་གསུངས་རེད། ད་དེའི་སྐབས་ལ་ག་རེ་གསུངས་རེད་ཟེར་ན་འཇིགས་མེད་མཁན་པོ་དེ་དེ་ཀ་བ་དེ། དབུ་མ་རང་རྒྱུད་པ་གིས་བལྟས་ན་རྟག་བདེན་བརྩེགས་ཟེར་རྙེད་ཡོད་མ་རེད་ལབ་དགོས་རེད། དེ་ན་དབུ་མ་ཐལ་འགྱུར་བལྟས་ན་རྟག་བདེན་བརྩེགས་ཟེར་རྙེད་ཡོད་རེད་ལབ་དགོས་རེད། ཡིན་ན་དེ་ཚོ་ང་ཚོ་ཧ་གོ་མ་རེད། ད་སྐད་ཆ་བབ་པ་དེ་ཁོ་ཚོ་མི་བདུན་དེ་ཁོ་རང་གི་ད་གདུལ་བྱ་འདྲ་པོ་དེ་མ་ཡོང་གི་རེད་བ། འོ་དེ་བྱས་ནས་ད་དེ་གི་མཁས་པ་དེ་ཕལ་ཆེར་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་སློབ་མ་སྟག་ཕུག་པ་ཟེར་འདུག་དམ་ཆོས་རྒྱ་མཚོ་ལབ་འདུག་སྟག་ཕུག་པ་དམ་ཆོས་རྒྱ་མཚོ་ཟེར་བ་དེ་ག་རེ་རེད། དཔེ་ད་ག་རེ་ཟེར། དེ་འདྲའི་དགག་བྱ་དང་རྟགས་སྐོར་ལ་དཔེ་མཁས་པ་ལབ་རེད། ཁྱོད་ཚོས་ད་ཁ་དེ་ཙམ་ལས་ཀྱི་ཅག་ཤོད་ན་ཁོ་ཚོས་ད་ཕལ་ཆེར་ངས་སྤྲད་ཐུབ་ཀྱི་རེད། ཟེར་ནས་ཁོ་ཚོས་ད་ག་འདྲ་ལུང་ག་རེ་བསྟན་ཟེར་ན། སྟག་ཕུ་པ་དང་དམ་ཅན་རྒྱ་མཚོ་ཟེར་བ་དེ་ལ་ཕར་ཤོག་ཟེར་ནས་ཡར་བསྐྱལ་རེད་ཟེར། ཡར་བསྐྱལ་བྱུང་ད་ཁོང་དགོངས་ནས་མ་ད་དབུ་མ་མགོ་ལ་ད་དུ་ཕྱིན་ནས་དགག་བཞག་དེ་ཚོ་ངས་བྲིས་ཤིང་ནས་གང་ཟག་མགོ་ལ་བསམ་བློ་བཏང་བཏང་བཏང་ཞིང་ཉི་མ་གཅིག་ག་རེ་བྱས་ཟེར་ན་དེ་འདྲའི་གྲྭ་པ་གཅིག་ཕ་ཡུལ་ལ་དྲི་ར་ཡོད། རྟ་ལ་ག་རེ་རེད། རྟ་ལ་གཟན་པ་ཟེར་ས་དྲི་ར་ཟེར་གྱི་ཡོད། ཨོ་དྲི་ར་མགོ་ལ་ག་རེ་ཟེར་ན་དུས་མ་འགྲོ་ནས་ཁོང་ད་ག་རེ་དགག་བཞག་ངས་འཛིན་ཡོད་ཟེར། དགག་བཞག་ངས་འཛིན་ནས་དྲི་ར་མི་འབྱུང་རེད་ཟེར་དུས་ཟེར། ང་མི་འདུག་ཟེར་ད་ཁོ་ཚོས་ཁ་ལག་ཟ་འགྲོ་བྱེད་དགོས་ཟེར་བ། ཁ་ལག་ཟ་འགྲོ་བྱས་ནས་ག་རེ་བྱས་ཟེར་ད་དུས་ཕྱི་ད་ནི་གྲྭ་པ་གཅིག་མེད་ཟེར། ད་མི་ཚང་དེ་མ་ཚེ་ག་འགྲོ་ནས་གྲྭ་པ་དེ་ག་རེ་བྱས་ད་དྲི་ར་མི་འཇུ་བ་དེ་སྟག་དྲི་ར། སྟག་དྲི་ནས་ཞལ་ལག་ཆེ་ག་ཕ་ཡུལ་ནས་ང་མི་འདུག་ལབ་དོ། ཨོ་དུས་ཕྱི་ནས་བྱས་ཙང་ཁོ་དེ་འདྲ་བྱས་ནས་དགག་བཞག་ངས་འཛིན་ནས་གང་ཟག་མགོ་ལ་དུས་ཆགས་དགོས་ཟེར་བ། ཨོ་དེ་འདྲ་བཤད་ཡ་ཡོད་རེད་རོ། ཁ་ཤས་ག་རེ་རེད་ཞེད་སྣང་སྐྱེས་ནས། ད་དྲན་པ་ཐོབ་ཡ་དང་ཁ་ཤས་ག་རེ་རེད་ཡང་དུས་ཕྱི་ནས་དངངས་སྐྲག་དེ་འདྲ་སྐྱེ་ཡ་ཁ་ཤས་དགའ་དེ་འདྲ་མང་པོ་བྱས་ཡ་ཡོད་རེད། ད་དེ་གསུང་གྱིན་འདུག་ཨོ་དེ་འདྲ་རེད། ད་ཤེས་ན། ད་དེ་སྐད་ཆ་དེ་ག་ནས་མ་སླེབས་སོང་། ཨོ་རེད། ད་གིན་དེ་དུག་ཡིན་དུག་ཅེས་ཟེར་གྱིན་འདུག་ཨོ་དེ་རྒྱུ་ད་ལྟ་དེ་ངོ་སོ་དེ་རེད། མཁས་གྲུབ་རིན་པོ་ཆེ། ད་མི་སྐད་ཆ་ཤེས་མི་ཤེས་ན་དེ་བར་ཡེར་ད། ད་མཁས་གྲུབ་རིན་པོ་ཆེ་བྱས་ཙང་མཁས་གྲུབ་རིན་པོ་ཆེ་ད་གིན་ག་རེ་རེད། སེ་ར་ཆོས་སྡེ་ལ་མཇལ་ཁ་བཅར་ཡིན་པ་རོ། སེ་ར་ཆོས་སྡེ་ལ་མཇལ་ཁ་བཅར་ནས་ག་རེ་བྱས་རེད། ད་མཁས་གྲུབ་རིན་པོ་ཆེ་དུས་ཕ་བུ་འདི་ག་རེ་ཟེར་ན་དེ་ནི་གྲྭ་པ་ཅིག་ཐུག་རོ། གྲྭ་པ་ཅིག་ཐུག་བྱས་ནས་ག་རེ་བྱས་ཟེར་ན། རྗེ་རིན་པོ་ཆེ་བཞུགས་ས་ག་པར་རེད་ཟེར་ནས་ད་སྐད་འདྲི་ཞུས་ནས་གྲྭ་པ་དེ་ཁ་ཐུག་ལན་བྱས་ཡོད་མ་རེད་བ། ལན་མ་བྱས་པ་ཞིག་ནང་ལོགས་ཡར་འགྲོ་སྤུན་གཉིས་ལ་མོས་པ། དེ་ནས་གཟིམ་ཆུང་པ། ད་དུས་ཕྱིན་ནས་དོན་གྱི་ལན་དུ་ཚེ་ལས་མེད་ན་བདག་གི་མཁན་རིན་པོ་ཆེ་ད་བློ་བཟང་གྲགས་པ་བཞུགས་ས་དེ་རེད་ཟེར་སྤུན་གྱི་དུས་ཕྱིན་ནས་ཕ་བསྟན་ཟེར་དགོས་རེད་ད། དེ་ཟེར་ནས་ག་རེ་དྲན་ན་མཁས་གྲུབ་རིན་པོ་ཆེ་མི་དེ་ཨ་ཟེར་མ་ར་གོ་མཁས་པ་ར། ཨོ་མོ་ད། ཁོང་རང་གི་ད་ཞབས་འདྲེན་འདྲ་པོ་ད་ཞབས་ཞུ། སྲིད་དཔོན་འདྲ་པོ་དེ་ཚོ་ལ་ད་དེ་འདྲའི་ཅིག་ཅི་འདུག་ཨ་ནི་ཤེས་པ་ནང་བཞིན་བྱས་ནས་ཉམས་ལེན་དེ་འདྲའི་ཅིག་འདུག་ད་བླ་མ་དེ་ཚོ་ལས་སླ་པོ་ཞིག་མི་འདུག་དེ་ནི་ཏིས་མ་ང་ཅག་བྱུང་ཟེར། ད་སྣང་ངོ་རེ་དང་འདྲ། མ་གཏོགས་ག་རེ་ལས་ཟེར་ན་ང་ཚོ་དགའ་ལྡན་ཁྲི་པ། ཁྲི་པ་ཁྲི་ཐོག་དང་པོ་ནས་ཁྲི་ཐོག་བདུན་པ་བར་དུ་གང་ག་སངས་རྒྱས་ནས་ཤི་བ་ཟིན་པ་རྐྱང་རྐྱང་ཡིན་གསུངས་འདུག་བ། འོ་དེ་ངས་ཅིག་ཤེས་དང་ད་ལྟ་གི་རེད། འཇིག་རྟེན་པའི་སྣང་ངོར་དུ་བཤད་སྐད་ཆ་རྒྱུ་མཚན་དེ་རེད་ད། འོ་དེ་བྱས་ནས་དེ་བྱས་ཙང་མཁས་གྲུབ་རིན་པོ་ཆེ་ཡར་མཇལ་ཡོང་དུས། ད་ལྟ་ནས་ག་རེ་གསུངས་ཡོད་ཟེར་ན། ཁོ་རང་གཉིས་ད་ང་ཚོ་དཔེ་བྱས་ནས་ཕ་བུ་གཉིས་དེ་ཐུག་པ་ནང་བཞིན་བྱས་ནས་སྐྱེ་བ་སྔོན་མ་གི་ཚེ་རབས་མང་པོ་ཅིག་ལ་འབྲེལ་བ་ཡོད་ཟེར་ན། འོ་དེ་ཐུག་པ་ནང་བཞིན་དེ་ཐུག་དུས། དེ་ལམ་སང་ག་རེ་བྱས་ཟེར་ན། ཁོ་དགའ་ཚོར་ཞེ་པོ་ཅིག་སྐྱེས་རེད་བ། དེ་བྱས་ནས་རྗེ་རིན་པོ་ཆེས་ཁོང་ལ་དྲི་བ་ག་རེ་བཏང་ཟེར་ན། མདོང་ཟུང་གཟིམ་ལམ་ནས་ག་རེ་བཏང་སོང་ཟེར་འདུག་བ། གཟིམ་ལམ་འདི་དེ་ཅན་དུ་རྒྱུ་མཚན་བྱམས་པ་མགོན་པོ་དངོས་སུ་མཇལ་བ་དེ་འདྲ་བཏང་སོང་། ད་ག་རང་དེ་ད་ག་རང་ཡིན་ཞུ་ཡ་ཡོད་མ་རེད། ད་རྒྱུ་མཚན་བྱམས་པ་མགོན་པོ་ཡིན་གསུངས་པ་ད། དེ་ད་རྗེ་རིན་པོ་ཆེ་ག་རེ། འཇམ་དབྱངས་ཀྱི་ད་ཤེས་ན་སྤྲུལ་པར་ཟེར་དགོས་རེད་བ། ཡིན་ན་ད་གང་ལ་ཐུགས་རྗེ་གཅིག་པ་རེད་བ་ད། འོ་དེ་བྱས་ནས་ཤེས། འོ་དེ་བྱས་ནས་དེ་ཁྱེད་རང་ཡི་དམ་ག་རེ་བསྟེན་དགོས། ཡི་དམ་ག་རེ་བསྟེན་དགོས་ཟེར་ན་ཡི་དམ་དེ་ག་རེ་རེད། གཤེད་མ་གཉིས་དང་། དགྲ་ནག་13་དང་དམར་ནག་13་ཟེར་གྱི་འོ་དེ་ལ་བསྟེན་དགོས་ཟེར་ནས། འོ་དེ་བསྟེན་ན་རྗེ་བཙུན་འཇམ་དཔལ་གྱིས་རྗེས་སུ་བཟུང་གི་རེད། ཡིན་ན་ངའི་བརྒྱུད་པ་དེ་ཟེར། ངའི་བརྒྱུད་པ་དེ་ད་ལྟ་ཡི་དམ་རྡོ་རྗེ་འཇིགས་བྱེད་ལ་བསྟེན་པ་ཡིན་ན། ག་རེ་རེད། ཞི་བ་དངོས་སུ་འགྲོ་ན་ག་རེ། ད་དྲག་པོ་དེ་ཤུགས་ལ་འགྲོ་བ་དང་དྲག་པོ་དངོས་སུ་འགྲོ་ན་ཞི་བ་ཤུགས་ལ་འགྲོ་བ། འོ་ཡི་དམ་དེ་ལ་ཁྱད་ཆོས་མི་འདྲ་ཅིག་ཡོད་ཟེར་ནས་དེ་གསུངས་རེད། དེ་གསུངས་ནས་ག་རེ་རེད། དེ་གསུངས་ནས་མཁས་གྲུབ་རིན་པོ་ཆེ་གིས་རྗེ་རིན་པོ་ཆེ་དེ་ཁྱད་ཆོས་ག་རེ་ནས་མ་གསུང་རོགས་གྱིས་ཟེར་ནས་ཡར་ཞུས་དུས་ཁ་ཐུག་གནང་ཡོད་མ། ད་དུ་ཟེར་ནས་གསེར་གྱི་མཎྜལ་དེ་འདྲ་ཕུལ་བྱས་ནས་དེ་ནས་ག་ལེ་བྱས་ནས་ཁྱད་ཆོས་ལྔ་ཡོད་རེད། དེ་ད་གིན་དེ་གཅིག་ནས་ཞི་བ་ག་རེ་དངོས་སུ་འགྲོ་ནས་དྲག་པོ་ཤུགས་ལ་འགྲོ་བ་དེ་གཅིག་རེད། སྤྱིར་བཏང་ག་རེ་རེད་ཟེར། གསང་བ་འདུས་པ་དང་བདེ་མཆོག་གཉིས་ཀ་ནི་གསང་བ་འདུས་པ་ནས་བཤད་པའི་སྒྱུ་ལུས་དང་། བདེ་མཆོག་ནས་བཤད་པའི་འོད་གསལ་གཉིས་ཀ་ད་ལྟ་དེ་གཉིས་མེད་ཀྱི་རྒྱུད་ཟེར་བ། སྤྱིར་བཏང་རྒྱུད་ཡིན་ན་ད་གཉིས་མེད་རྒྱུད་ཡིན་ཆ་རེད། ད་ལྟ་དེ་ལ་ཚང་རེད། འོ་དེ་ཁྱད་ཆོས་དེ་འདྲ་ཡོད་ཟེར་ད་དེ་ཤེས། དེ་གང་ག་རེ་གསུངས་ཡོད་ཟེར་ན། ད་ལྟ་གི་ང་ཚོ་གི་སྙིགས་དུས་ཀྱི་དེ་སྙིགས་མ་དེ་དེ་ག་ལས་ཡི་དམ་དེ་འདྲ་པོ་ཅིག་ལ་མ་བསྟེན་ན་ག་རེ་རེད། ཁྱི་མགོ་འཐེན་དཀའ་བོ་ཞིག་པོ་ཡིན། ཁྱི་མགོ་འཐེན་དཀའ་བོ་ཞིག་པོ་ཡིན། དེ་འདྲ་སོང་ཙང་ག་རེ་རེད། ད་ང་ཚོ་ཡིན་གཅིག་མིན་གཉིས་ག་རེ་བྱེད་དགོས་ཟེར་ན། འཇིགས་བྱེད་ཡིན་ན་རེད། འཇིགས་བྱེད་དཔའ་བོ་གཅིག་པ་ནི་ལྷ་13་ཡིན་ན་གཙོ་བོ་ང་ཚོ་ག་རེ་ཟེར་ན་འཇིགས་བྱེད་དཔའ་བོ་གཅིག་པ་དེ་ཤེས་ན་ཞབས་བརྟན་སྐོར་ལ་འདོན་ཆོག་མ་རེད། དངོས་གནས་ཤེས་ན། དེང་སང་འདོན་ཡ་འདི་ག་རེ་བྱེད་དགོས་ཟེར་ན། ཅིག་ཁ་འདོན་བྱེད་དེ་རེད་བ། ཨོ་སྙིང་རྗེ་བྱེད་དགོས་ད། འདི་བླ་མ་གཅིག་གིས་འདུག་བ་གསུང་གིན་འདུག་ད། གཅིག་ཀྱང་བཀའ་འདྲི་ཞུ་ཤག་ད་དཔེ་ཆ་ནང་བཀོད་འདུག་གཅིག་གིས་བཀའ་འདྲི་ཞུས་ནས། ད། སྔོན་མ་གི་བླ་མ་དེ་ཚོ་ཡིན་ན་ག་རེ་བྱས་ནས་འཇིགས་བྱེད་ཀྱི་དབང་དེ་འདྲ་གནང་ཚར་ནས་འཇིགས་བྱེད་ཁ་འདོན་བྱེད་ཀྱི་འདུག་ཨོ་དེ་བྱས་ནས་གཅིག་ཡར་བཀའ་འདྲི་ཞུ་ག་འདྲ་ཞུ་བྱས་ཟེར་ན། དེ་འདྲའི་གྲོང་ཆོག་དེ་འདྲའི་འགྲོ་ནས་མི་ནག་ལས་དཔའ་བོ་གཅིག་པ་འདྲ་པོ་ཅིག་དེ་འདོན་ཡ་དེ་གི། ཁ་འདི་སྒོ་ཕྱེ་རེད་པས་ཟེར་སྐད་ཆ་སྐད་འགྲོ་དང་ཁྱོད་རྣོ་བ་ཤི་ད་ཆེ་དར། ཚོད་ལྟ་བཏང་འདུག་བ། ཁྱོད་རྣོ་བ་ཤི་ད་ཆེ་ཟེར། སྒོ་ཕྱེ་གི་མ་རེད། དེ་མ་ན་དེ་ཁྱེད་རང་གི་ཟ་ཆུ་བྱས་ནས་འདི་ཡིན་པ། ད་ན་དེ་མ་ན་འདི་མ་ན་ཡིན་གྱི་མིན་སོ་སོ་འདི་གི་ཟེར་བ་དེ་འདྲ་གསུང་གི་འདུག་རོ། དེ་ན་ད་ཁ་ཤས་ཀྱིས་བྱས་ད་ང་ཚོ་མང་པོ་ཅིག་གིས་བྱས་ཙང་ལེ་ལོ་བྱས་ནས་ག་རེ་བྱས་ར་གཉིས་ཀ་སྒོ་ཕྱེ་ཡ་བྱས་ནས་པ་ཅི་འདེད། མ་གཏོགས་པ་ཅི་དེ་དངོས་གནས་བཤད་ན་ག་རེ་རེད། ང་ཚོ་གི་ད་སོ་སོ་ཉམས་ལེན་བྱས་ཡ་དེ་རེད་མ་གཏོགས་དེ་རེད་མི་འདུག་བ། ཕྱི་ལོགས་མ་དངོས་གནས་བྱས་ཡ་དེ་ག་རེ་འཇིགས་བྱེད་ལྷ་བཅུ་གསུམ། དེ་གྲྭ་ཚང་ནང་དངོས་གནས་བཤད་ན་དེ་རེད་ཤག་ག་རེ་རེད་ཟེར་ན་མགོན་ཁང་ནང་དེ་གྲོང་ཆོག་གི་འགྲོ་སྟངས་དེ་རེད། དེ་ཟེར་ན་འཇིགས་བྱེད་ག་རེ་འདེད་རེད། ལྷ་བཅུ་གསུམ་དེ་འདེད་དགོས། ད་ལྟ་ལྷ་སྐུ་དེ་ཚོ་སྤྱི་བཏང་སྐོར་སྤོ་བཅུག་པ་བཞག་ཡོད་དེ་ནི་ལྷ་སྐུ་དེ་ཚོ་ངོ་མ་བཤད་ན་ལྷ་བཅུ་གསུམ་གཞི་བཞག་བྱས་ནས་སྔོན་མ་གི་ལྷ་སྐུ་དེ་ཚོ་རེད་ད་བྲོས་ཡ་དེ་ཚོ། འོ་དེ་ལྷ་བཅུ་གསུམ་གཞི་བཞག་བྱས་ནས་དེ་བཞག་འདུག་དྲག་པོ་སྦྱིན་སྲེག་དེ་ཚོ་ལྷ་བཅུ་གསུམ་གཞི་བཞག་བྱས་ནས་དེ་བཞག་འདུག་འོ་དེ་འདྲའི་གསུངས་ཡོད་ད་གང་ལྟར་ཡིན་ད། ག་རེ་རེད། ཡི་དམ་བཀའ་རྒྱ་མ་དེ་ག་རེ་ཟེར་ན། དཔའ་བོ་གཅིག་པ། སྲུང་མ་བཀའ་རྒྱ་མ་དེ་ག་རེ་དམ་ཅན་ཆོས་རྒྱལ། ཆོས་རྒྱལ་ནང་སྒྲུབ་དེ་རེད་འདུག་ཆོས་རྒྱལ་ཕྱི་སྒྲུབ་རེད་མི་འདུག་ཆོས་རྒྱལ་ནང་སྒྲུབ་དེ་རེད་འདུག་འོ་དེ་འདྲ་རེད། ར། འོ་དེ་བྱས་ནས་ད་ད་གིན་དེ་བྱས་ཙང་དུ་བའི་མདོག་ཅན་ཟེར་བ་དེ་ལ་ག་རེ་ཐུན་མོང་མ་ཡིན་པ་ག་རེ་ཟེར་མངོན་ཤེས་ཀྱི་ལས་འགྲོ་བ་ལ། འོ་ད་ཁོ་རང་གི་འོ་ཁྱད་པར་ཁོ་རང་གི་ཡང་དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་རེད། དེ་འདྲའི་སོང་ཙང་ད་ལྟ་ད་གྲྭ་ཚང་གི་ནང་གི་ག་རེ་བྱེད་རེད། ཞི་བ་རྒྱས་པ་དབང་དྲག་པོ་དེ་གང་གང་མང་པོ་ཅིག་ག་རེ་བྱེད་པ་ནི་ལས་དེ་ག་རེ་འགོར་བྱེད་ཟེར་འཇིགས་བྱེད་འགོར་བྱེད་དགོས། གཅིག་དེ་ག་རེ་བྱེད་ཟེར་གཅིག་ཁོ་ནི་འཇུག་པ་བདེ་བ། གསང་བ་བདེ་བ་དེ་བདེ་མཆོག་དེ་ཚོ་ནི་ཏོག་ཙམ་ཡང་མང་པོ་འདུག་བ། འོ་དེ་ལ་འཇུག་པ་བདེ་བ་ག་རེ་རེད། འོ་འཇིགས་བྱེད་དེ་བདེ་བ་སོང་ན་འཇིགས་བྱེད་དེ་འགོར་མ་བྱེད། གཉིས་དེ་ག་རེ་ད་གིན་ཞུ་བ་ནང་བཞིན་མངོན་ཤེས་ཀྱི་ལས་འགྲོ་བ་དེ་སོང་ད་ཁོ་རང་ངོ་ནུས་པ་ཆེ་བ་བྱེད་ཀྱི་རེད། འོ་དེ་བྱས་ནས་དེ་བྱེད་དགོས། ནང་བཞིན་ག་རེ་ལབ་རེད། ཁུངས་དེ། འཇུག་པ་ཆེན་པོའི་རྣལ་འབྱོར་གྱིས། བདག་དང་དཀྱིལ་འཁོར་བསྒྲུབ་པར་བྱ། ཞྭ་ལུ་བ་ལེགས་པར་རྒྱལ་མཚན་གྱིས་དེ་གསུངས་ཡོད། འོ་དེ་རེད། འཇུག་པ་ཆེན་པོའི་རྣལ་འབྱོར་ཟེར་ཁ་ཚུར་ཤོད་ཙམ་མ་རོ། འོ་དེ་རེད། དུ་བའི་མདོག་ཅན་གཞུ་ལྟ་བུ་རྒྱལ་མཚན་གྱིས་མཚན་པ། ད་གང་ལྟར་ད་སྐད་ཆ་མདོ་ཧྲིལ་སི་མདོ་ནི་ག་རེ་རེད་ཟེར་ན། ད་གང་ལྟར་ད་ཡི་དམ་གཅིག་བསྟེན་དགོས་ཟེར། འོ་དེ་འདྲ་རེད་ཟེར་ད་ཤི་ན། དེ་ནས་ག་ལེར་ཤི་ནི། ད་ཁྱེད་རྣམ་པ་ཚོ་དེ་ནས་མ་གཞན་པ་ད་ཡོད་པ་རེད་པ། འོ་དེ་བཞིན་དེ་དེ་འདྲའི་ཅིག་བསྟན་དེ་གང་ལྟར་ཨོ་ཙི་ཡོད་རེད་ག་ཟེར། ད་གང་ལྟར་ད་བསྟན་སྐོར་ལ་ཡང་བསྐྱར་ཅིག་ཤེས་ག་ད་འཇིགས་བྱེད་ཀྱི་ཁྱད་ཆོས་དེ་ཤེས་ཤོག་ད་ངས་གཙོ་བོ་ད་རེད། ད་ག་རེ་ཟེར་ན་སྔོན་མ་ང་ཚོ་དེ་འདྲ་ཤེས་ཀྱི་ཡོད་རེད། དཔེར་ན། ང་ཚོ་གི་དེང་སང་སྐད་ཆ་བཤད་ན་མི་གཅིག་གིས་མོ་ཞེ་པོ་ཐད། མི་གཅིག་ཁོ་དེ་ནས་མ་ཏན་ཏན་ཏན་སང་བཤད་དོན་ག་རེ་སྐད་གྲགས་འགྲོ་རོགས་ད་ཁོ། ད་མངོན་ཤེས་བླ་མ་ལབ་དགོས་རེད་པ་ད། འོ་དེ་བྱས་ནས་ག་རེ་ཟེར་ན་ཚར་གཅིག་ལ་ང་ཚོ། སྔོན་མ་ཡིན་ན་ང་ཚོ་བོད་ལ་ཡིན་ན་ག་རེ་ཡིན་ཟེར་ན། དབུ་མ་དེ་འདྲའི་འཛིན་གྲྭ་ནས་ཡར་ལས་ཚོ་དབུ་མ་རང་རྐྱ་བ་ཟེར་བཏང་ནས་དེ་ང་ཚོ་ཕ་ཡུལ་ཤོག་ལ་ད་དེ་འདྲའི་གཞན་དེ་བྱས་ནས་ཕབ་དགོས་ཟེར་བ། དེ་ཕབ་བྱས་ནས་དེ་འདྲའི་གི་ད་གདན་ས་གི་ད་གྲྭ་པ་ཅིག་མར་ཕེབས། དབུ་མ་རང་རྐྱ་བ་བཏང་ནས་མར་ཕེབས། མར་ཕེབས་ནས་རྟེན་འབྲེལ་གྱི་མཚམས་བཞུགས་རེད་ཟེར། སེ་ར་རྟེན་འབྲེལ་མང་པོ་རེད་བ། འོ་ཡ། རྟེན་འབྲེལ་གྱི་མཚམས་བཞུགས་རེད། རྟེན་འབྲེལ་གྱི་མཚམས་བཞུགས་དེ་བྱས་ནས་ཁོ་མཚམས་དུ་བཞུགས་དུ་བྱས་ནས་ག་རེ་བྱས་པ་ཟེར་ན། དཔེར་ན་ད་ང་ཚོ་ད་ལྟ་དེ་གཞི་བཞག་བྱས་ན་ཧུན་སུར་ར་ཇི་ལགས་ཀྱིས་མ་ནི་རྒྱ་སྒོ་དེ་གི་འགྲམ་དུ་མི་གཅིག་ལྷག་ན་ཁོ་རང་རྩ་ལ་མཇལ་ཡ་ཡིན་པ། འོང་མཁན་ཡིན་པ་དེ་ཁོ་རང་ཏག་ཏག་ཧ་གོ་བ་ཟེར། དེ་ནས་ཡར་བཙལ་ལ་ནི་མ་ནི་རྒྱ་སྒོ་དེ་རྩ་ལ་ནི་ཁོ་ག་རེ་ཁོ་ལ་སྐད་ཆ་དྲིས་རེད་འདུག་ན་ཚང་མ་ཁོ་ཧ་གོ་ཟེར། ད་དུ་ཕྱིན་ནས་དུ་ཕྱིན་ནས་དེ་ཁོ་མོ་ད་ག་འདྲ་ངས་ཤིག་ད་དེ་མ་ཤེས་ཡོད་རེད་བ། དེ་ཤེས་ནས་ཁོ་ག་རེ་བྱས་རེད། ད་ཁོ་སྐད་གྲགས་ཆེན་པོ་ཞེ་པོ་ཆགས་ད། སྐད་གྲགས་ཆེན་པོ་ཆགས་ད་འབུལ་ཡ་དེ་ཚོ་ད་ཞེ་པོ་རག་ད། ད་དེ་ཚོ་རག་བྱས་དུ་ཕྱིན་ནས་ད་ཁོ་རང་མི་དེ་གནད་ཆེན་ཡོང་གི་ཅིག་རེད་བ་ཁོ། ད་དེ་ཁྱེད་ཚོ་ད། ཁོ་ག་འདྲ་འདྲ་ཅིག་ཡིན་ན་ད་ལྟ་ཡག་རྟགས་འདྲ་ཅིག་ཡིན་ན་སྡུག་རྟགས་ཅིག་ཡིན་ན་དེ་ཁོ་ཐེ་ཚོམ་ད་ལྷ་རེད་དེ། དེ་བརྟེན་ནས་ང་ཚོས་སྔོན་མ་བོད་ཀྱི་འགྲོ་སྟངས་བཤད་ན་ག་རེ་རེད། ད་ལྟ་དེ་ད་མང་དང་བྱ་ལ་སོགས་པ་དེ་ཚོ་གང་ག་ག་རེ་རྟ་དྲེལ་དེ་ཚོ་ལ་བཀལ་ནས་ད་བོད་ཡར་ཕེབས་འདུག་བ། གདན་ས་ཁག་ལ་ད་ག་རེ་ཁོ་རང་གཏོང་སྒོ་གཏོང་ག་ཕེབས་པར་ཁོ་རྒྱུ་ཆེན་པོ་ཆགས་རོགས། ད་དེ་ས་ཤི་བྱ་བ་ལ་དེ་ཚོ་བ་ནང་བཞིན་ང་ཚོ་ལ་གཏོང་སྒོ་གཏོང་ག་ད། ད་གཏོང་སྒོ་གཏོང་ག་དུ་ཕེབས་རེད་ད། ད་དུ་ཕེབས་ནས་དེ་ག་ལ་ད་ང་ཚོ་གདན་ས་ལ་ད་དེ་ག་ལ་བླ་མ་གྲྭ་པ་ཅིག་ལ་ཁོ་རང་ད་མཇལ་ཁ་འགྲོ། ཁོ་མཇལ་ཁ་འགྲོ་ནས་འོ་ཁོ་ལ་ད་དུས་སུ་དུས་སུ་ཡོང་འདུག་ད་དེ་ཡག་རྟགས་རེད་གི་སྡུག་རྟགས་རེད་ཟེར་སྐད་ཆ་དྲིས་ད། ད་ང་ཚོ་ཡིན་ན་ག་རེ་ད་དེ་ཡག་པོ་རེད་ལབ་ཀྱི་རེད། ཡིན་ན་བླ་མ་ག་རེ་གསུངས་རེད། ད་དེ་ཡག་རྟགས་རྩ་བ་ཉིད་ནས་མ་རེད་ད། དེ་སྡུག་རྟགས་རེད། སྡུག་རྟགས་ག་རེ་རེད་ཅེས་ཟེར་ན་དཔེར་ན་ང་ཚོ་མི་གཅིག་རྒྱུད་ལ་ཚོང་ལམ་གཞུང་ལམ་དེ་འདྲ་ཅིག་སྐྱེ་ཡག་གི་ཁུར་དེ་ཡོད་ན་དེ་བར་དུ་བར་ཆད་བྱས་ནས་ཁོ་མགོ་སྐོར་བཏང་ནས་དེ་ལ་མགོ་སྐོར་བྱས་ནས། ར། ད་ང་ཚང་མ་ཧ་གོ་ར་ཡ། ཁ་ཤས་ཡོད་ཨ། དཔེ་ཅང་དཔེ་མི་སྲིད་ཡག་པོ་དེ་འདྲ་བྱས་ནས་དེ་གང་ལ་པ་རུ་ཅིག་ལ་བལྟས་ཆོག་ད་དེ་ཚོ་རེ་ཆུང་དུ་བསྟན་ངས་བར་ཆད་བྱས་ཏེ་འགྲོ། འོ་དུས་ཕྱིན་ནས་དེ་ཕྱིན་ད་དེ་ཕྱིན་ན་ཡག་རྟགས་རྩ་བ་ཉིད་ནས་མ་རེད། དེ་མང་འགྲོ་ནི་ཡིན་གཅིག་མིན་གཉིས་ད་ལྟ་དཔའ་བོ་གཅིག་པ་གི་ག་རེ་རེད། ལས་རུང་གཅིག་བཏང་ཤོག་དེ་གསུངས་རེད་ཟེར། ད་ལས་རུང་བཏང་རེ་ཤོག་ཟེར་ནས། ད་དུས་ཕྱིན་ནས་མང་འགྲོ་ནས་དཔའ་གཅིག་གིས་ད་ལས་རུང་བཏང་འགྲོ་བྱས་ནས་ད་ཆད་པ་དེ་ཚོ་འགྲིག་དུས་ཕྱིན་དེ་གང་ཚང་སྐོར་ལ་ད་གིན་གྱི་ཅི་ཡོད། འོ་དེ་ཚོ་རང་ས་གི་མ་ཞིག་འགྲིག་རེད། ག་ལེ་ག་ལེ་ཁོ་མི་འཇའ་ཡིན་རེད། འོ་དུས་ཕྱིན་ནས་བཤད་ན་དེ་འདྲའི་གི་བར་ཆད་དེ་འདྲ་འདི་གང་ག་ད་ག་རེ་རེད་ཟེར་ན་དཔའ་བོ་གཅིག་པ་དེ་འདྲའི་ཁ་འདྲེ་བྱེད་ཡ་དང་ད་དུས་སུ། འོ་ལས་རུང་དེ་ཚོའི་བཏང་པ་ཡིན་ན་དངོས་གནས་བཤད་ན་ང་ཚོ་འགྲོ་སྟངས་ག་རེ་རེད། དགེ་ལུགས་པ་གི་དངོས་གནས་འགྲོ་སྟངས་ག་རེ་རེད་ཟེར་ན། ད་ལྟ་ང་ཚོ་དཔའ་བོ་གཅིག་པ་གི་དབང་དེ་འདྲའི་ཤོད་ཚུལ་འདི་ལོ་རེ་ལ། ད་ལྟ་དེ་དཔའ་གཅིག་གི་ད་ངས་ལས་རུང་རྒྱས་པ་ཟེར་འདུག་འོ་རྒྱས་པ་རེ་བཏང་གི་རེད་ཟེར། དངོས་གནས་འགྲོ་སྟངས་བྱས་ན། ང་ད་ལྟ་ད་གང་ལྟར་འདི་ཟང་ཟིང་དེ་ཆགས་དེ་དེ་རེད་དེ་ག་ཟེར་དེ་འགྲིག་མིན་ཟེར། སོ་སོ་དེ་ཏག་ཏག་ཅིག་གོ་དེ་དགོས་ཡིན་ཟེར་རོ། འོ་དེ་འདྲའི་གསུངས་ཤག་ད་གསུང་གིན་དེ་འདུག་མ་རེད། འོ་དེ་འདྲ་དེ་འདྲ་འདུག་ད་གིན་དེ་ཡིན་ཡང་དེ་དེ་རེད་ཤག་ད། ནན་གྱི་ང་ཚོ་དེ་གུང་ཐང་རིན་པོ་ཆེ་རང་ཅི་ཡོད། ག་རེ་རེད། ད་རྩིས་དང་སྨན་རྩིས་སོགས་ལ་མགོ་འཁོར་ནས་རྩ་བ་པོ་ནས་ཡག་ག་མ་མཛད་ཡ་ཟེར། སྤྱིར་བཏང་ག་རེ་ཟེར་དེ་ནི་ང་ཚོས་རིག་པའི་གནས་ལྔ་སྦྱང་གི་རེད་ཟེར་དགོས་རེད། ཡིན་ནའང་དེ་ལ་མགོ་འཁོར་ནས་ཕ་ནས་གཙོ་བོ་དེ་ག་རེ་རེད། ད་ལྟ་དེ་ང་ཚོ་ཐར་པ་དང་ལྷན་ཅིག་པ་གོ་མ་ཆེ་དེ་རེད་བ་ད། འོ་དེ་མ་སྤང་ཟེར་དགོས་རེད་བ། འོ་དེ་ཚོ་ཡིན་ས་རེད། བྱས་ཙང་ཁོ་ད་གིན་དེ་ལ་མགོ་འཁོར་དུས་ནི་ཚར་སོང་། མོ་ད་ད་རང་བསྡད་དུས་ནི་ག་རེ་བྱས་ས། དེ་ད་ད་རང་ཚབ་འགྲོ་གི་རེད་ར། འོ་ད་གང་ལྟར་དེ་འདྲ་དེ་འདྲ་ཡིན་ས་རེད། ངས་ཤེས་ཡོན་གྱི་དེ་ནས་སྐད་ཆ་བཤད་པར་དང་ཡང་ཁ་ཤས་ཁ་ཤས་ཡང་དེ་རེད། འདྲ་མ་འདྲ་དྲན་ཟིན་ན་ཁྱོན་ནས་མ་དྲན། ངས་ག་རེ་སེམས་པ་ལས་ཁྱོན་མེད། སེམས་པ་ཁྱོན་མ་དགོས་ར། ངས་ཤེས་ཡོན་སྐད་ཆ་བཤད་པར་ད་ང་མི་མང་པོ་སོང་ཙང་འདྲ་མ་འདྲ་གོ་གི་རེད་ད། ཡིན་ན་སོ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 ་བསམ་བློ་བཏང་ཡ་རེད་ར། འོ་དེ་འདྲ་རེད་ད། འོ་དེ་ད་ཚར་སོང་། ཨ་ལ།